ན་བཀའ་དྲིན་ཆེ། གཞས་ཕ་ཤས་ནི་ང་རང་ཉིད་ལ་གཏོང་རྒྱུ་ངོ་སྤྲོད་བཟུང་གཏོང་རྒྱུ་ད་ལྟ་ངས་ཁྱེད་རྣམ་པ་ལ་བཤད་ཟིན་ཡོད། དེ་དེ་ནང་ནས་ཡང་ག་ལ་གང་འཚམ་ཅིག་ང་གི་གོ་མྱོང་ཐོས་མྱོང་ཡོད་པའི་གི་གཏོང་རྒྱུ། དེ་ནས་ཅི་ཟེར་དགོས་རེད་གོ། ད་རྒྱ་ཟེར་ན་བོད་རེད་ཟེར། བོད་ཟེར་ན་ཚགས་པར་ཟེར་དེ་ལས་འོ་ད་དེའི་ངོ་ལ་ཡོད་ཡོད་ཟིག་གཏོང་རྒྱུ་ཡང་ཁྱེད་རྣམ་པ་ལ་བཤད་ཟིན་ཡོད་ཨ། དེ་ཡིན་དུས་དེ་ནས་གཏོང་རྒྱུ་ངོ་སྤྲོད་བཟུང་འདི་འདྲ་ལྷག་ཏུ་ཁྱེད་རྣམ་པ་བཀའ་དྲིན་ཆེ། རྒྱུ་མཚན་ཅི་རེད་ཟེར་ན་ཁྱེད་རྣམ་པ་གི་སྐད་འཕྲིན་གྱི་དྲ་མགོ་ངས་རིག་སོ་རེད་ལ། རྒྱ་ལྗོངས་ལ་པར་ཡང་རིག་སོ་ཡོད་རེད། མི་ནི་དེ་འདྲ་རིག་ལ་མི་ཚད་པ་གི་ང་ལ་ཡིད་ཆེས་བཟོ་འདུག་ནི་ཐད་ཀར་དུ་ཁོང་ཚོ་གི་པར་བསྐུར་ཡོང་དུས་ཨ་མ་འདི་རེད། ཕ་འདི་རེད། ཨོ་དེ་ནས་ཁོ་གི་ད་འདི་རུ་ཡིན་ན་འདི་རེད། དེ་ནས་ངེད་གཉིས་བར་གི་གནས་ཚུལ་འདི་འདྲའི་ལྷག་ཡོད་ཟེར་ནས་ང་དེ་འདྲ་ཟེར་ནས་བསྐུར་འོང་ནི་ངོ་མ་ཅན་ཁྱེད་རྣམ་པ་ང་ལ་ཡིད་ཆེས་སྤྲོ་མོ་གི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཁྱེད་རྣམ་པ་ཡིད་ཆེས་བཟོ་བ་ནང་བཞིན་དུ་ངས་གོ་ཁྱེད་རྣམ་པ་གི་ཕ་ཡུལ་དང་ནི་ཡུལ་སྡེ་དང་ནི་ཨང་ཡང་དེ་གི་ཁྱེད་ཚོ་གི་གཉིས་བཟོ་རྒྱུ་ལ་སོགས་པ་དེ་དག་ག་ན་དང་ག་ན་རེད། བཟོ་ཡང་བཟོ་སྲིད་མེད་ཨ། སུ་དང་སུ་ཡིན་ན་སྤྱིར་བཏང་གི་གཏོང་རྒྱུ་གོ་མྱོང་ཐོས་མྱོང་ཡོད་པའི་གཏོང་རྒྱུ་ཡིན་ན་འདྲ། ཆེད་དུ་ཁྱེད་རྣམ་པ་ང་ངོ་སྤྲོད་བཟོ་གཏོང་རྒྱུ་ཡིན་ན་འདྲ། མ་རྩ་དེ་འདྲ་ཅིག་ག་ཅིག་ལ་བཤད་སྲིད་མེད་ཟེར་དེ་ཡིན། དེ་ཡིན་ཨ། དེ་ཡིན་དུས་ཁྱེད་ཚོ་གི་ད་ང་ཅིག་སྐད་ཆ་ཞིག་བཤད་རྒྱུ་ཡོད་ད་ནི་ངས་འདི་བཤད་ཡོད་ན་ད་ཅི་ཟེར་གི་རྗེས་མ་ང་ཡིན་ལ་བཤད་འགྲོ་ན་དེ་རིང་ངས་རོགས་ཅིག་ཤེས་སོང་ང་ངོ་ཚ་མོ་རེད་བསམ་ཡིན་འདྲ། ཨོ་ད་དེ་འདྲའི་སེམས་འདྲ་མི་དགོས་ཨ་ཁྱེད་ཚོ། དེ་འདྲ་ཟེར་ངས་བཤད་སྲིད་མེད་ཟེར་དེ་ཡིན་ཡང་། ངོ་སྤྲོད་འདྲ་བཟོ་བསམ་ཡོད་ན་ཟེར་གི་རེད་ལ། ཡང་དགོས་པ་ཅན་ཚིགས་བཅད་འོ་མོ་དང་པོ་ནང་ལ་ངོ་སྤྲོད་བཟོ་མོ་ན་ད་ངས་སྐད་ཉང་ཐུབ་དུ་མ་གཏོགས་ད་འུ་ཚོ་དེ་ཅན་གོ་གཉིས་པ་ཆེན་པོ་ནང་ད་ཁ་པར་དུས་ཆེ་སོང་ཟིག་གི་གཏོང་རྒྱུ་ངོ་སྤྲོད་བཟོ་མང་པོ་ཞིག་ངས་འཕྲོ་བརླག་རེད་ཤོབ་ཐེ་ཨ། ད་ང་ཁ་པར་ཉོ་གི་ཉོ་གི་ཉོ་གི་ར་དྲན་ད་ཕི་ཁྲི་ཁྲི་འདྲ་ཅིག་རེད་མ་དེ་མོ་ནི། འཕྲོ་འདི་ཡ་ཅིག་ཉོས་ནི་ག་ལེ་འདྲ་ཅིག་ཅིག་དྲན་ད། གོང་ཡང་དེ་རྩ་གི་རེད་ད་རྒྱུ་ཡང་དེ་ཡག་གི་རེད། ཉོ་ས་དེ་འགྲོ་ཆོག་རེད་ལས། ཡིན་ན་ཡང་དེ་ང་ནི་འགྲོ་ལོང་མང་གི་དེ་ནི། སུ་ཟེར་འདི་ཟེར་ར་ཅིག་མང་གི་མོ་ནི་གོ་ཉོ་ཤུགས་ཟེར་ས་འདྲ་ཅིག་མང་གི་ད་གི་དེ་ལྷག་དེ། དེ་ཉོ་ཚར་བའི་རྗེས་ནས་དེ་ནི་ཁྱེད་རྣམ་པ་གཏོང་རྒྱུ་དེ་སྔ་འཕྲོ་བརླག་རེད་སོང་ནོ་སྙིང་ཁོང་རུས་པའི་གཏིང་ནས་དགོངས་དག་ཞུ། དེ་ནི་ད་ཡང་བསྐྱར་ཁྱེད་རྣམ་པ་ངོ་སྤྲོད་བཟོ་མི་ཡོད་ཟེར་མི་རྣམ་པ་གི་ངོ་སྤྲོད་བཟོ་ཆོག་རེད། ད་ནི་ད་ཚིགས་བཅད་འོ་མོ་དང་པོ་ནང་ཁྱེད་རྣམ་པ་ངོ་སྤྲོད་ཅིག་ད་དེ་ནང་ནས་ཁ་པར་མ་ཙམ་ཐུག་མི་འགྲོ་ད་ཨ། དེ་འདྲ་ཡིན་ཡང་ངས་བཤད་རྒྱུ་ཅིག་མི་ལང་དུས་ནི་ཁྱེད་ཚོ་ལ་ངོ་སྤྲོད་ཅིག་ཤོད་ད་ཟེར་ལེ་མེད་ཨ། ད་ནི་ད་རང་རང་སོ་སོ་ལ་རང་ཕི་རྗེས་ས་རང་ཚུལ་རྗེས་ས་བྱས་ན་རང་རང་སོ་སོར་སེམས་ཀྱི་སྡུག་བསྔལ་སྐད་ཆ་ཟེར་ན་འདྲ། སྐྱིད་སྡུག་སྐད་ཆ་ཟེར་ན་འདྲ། མདོ་གོ་རིམ་གྱིས་བཤད་རྒྱུ་རེད། དེ་གོ་རིམ་དེ་བཤད་ཚར་བའི་རྗེས་ནས་རང་གི་ཁོ་སྡུག་བཟུང་འདུག་འདུག་ད་ནི་དེ་ཕི་བཤད་དགོས་ཐོག་ནས་རང་ཡང་ཡོང་ཅིག་འགྲོ་རེད། ད་ནི་གཞན་ཡང་ཕན་མང་པོ་ཞིག་ཐོགས་འགྲོ་རེད་ལས། དེ་འདྲ་རེད། ལྷག་བསམ་ཡོད་མི་ཅིག་བསམ་བློ་གཏོང་ན། དེ་འདྲ་རེད་ཨ། བུ་དེ་འདྲ་ཞིག་ང་ལ་གཏོང་རྒྱུ་བཤད་མི་གི། དེ་ནས་ཅི་ཟེར་དགོས་རེད། བུ་ནག་མོ་རེ་རེ་ཡོད་མི། བུ་སྤུན་གསུམ་རེ་ལ་ནག་མོ་ཡོད་རེ་རེ་ཡོད་མི་འདྲ་འདྲ། ཡང་བུ་སྤུན་གཉིས་རེ་ལ་ནག་མོ་རེ་རེ་ཡོད་མི་འདྲ། ད་དེ་འདྲ་གི་ལོ་རྒྱུས་དེ་ནས་ཡང་སྐད་ཆ་ང་ལ་མང་པོ་བཤད་མི་གི་ཨ། ངོ་མ་ཁྱེད་རྣམ་པ་བཀའ་དྲིན་ཆེ། ང་ལ་ཡིད་ཆེས་འདི་འདྲ་ཅིག་བཟོ་སོང་ལ། ངོ་མ་ཁྱེད་རྣམ་པ་གི་ཡིད་ཆེས་བཟོ་བ་ནང་བཞིན་དུ་ངའི་གོ་ངོ་མ་གཞན་ངའི་འཇིག་རྟེན་མྱི་གཅིག་ལ་ཁྱོད་ཕ་ཡུལ་འདི་ནས་རེད་འགོ་གོ་དྲ་མིང་འདི་ཟེར་དུ་གོ་འདི་གཉིས་པ་ལ་གནས་ཚུལ་འདི་འདྲ་ཅིག་ལྷག་འགོ་ཟེར་ནས། ད་ངོ་མ་ཅན་གི་འཇིག་རྟེན་མྱི་གཅིག་བཤད་འོ་བཤད་ཀྱི་མ་རེད། ག་ན་བཤད་དུ་བཤད་རེད། དེ་ནས་འདི་ཁྱོད་གི་ནོར་དང་འདི་གི་གཞན་ལ་ཕན་ཐོགས་ས་གི་བསམ་བྱུང་ན་དེ་ལ་ཚིག་ལ་ཚིག་པ་གང་ཞིག་གཏོང་ཡོང་ན་ཕ་ཡུལ་དུ་མི་ཟེར་ན་དེ་སུ་ཅིག་ཤེས་མ་རེད་ལས། དེ་འདྲའི་བཟོ་ནས་བཤད་སྲིད་ཡོད་ཟེར་གྱི་དེ་ཡིན་ཨ། བཀའ་དྲིན་ཆེ། དེ་ནས་དེ་སྔ་ང་ལ་གཏོང་རྒྱུ་ངོ་སྤྲོད་བཟོས་ག་མང་པོ་བྱུང་རེད། ཁྱེད་རྣམ་པ་མང་པོ་དྲན་སོང་ས་ད་ང་གཏོང་རྒྱུ་ནང་བཤད་ལ་བཤད་དུས་ང་ལ་གཟུགས་མཐོང་གི་རྒྱན་འོ་རུ་ཟེར་མི་ཡོང་གི། ཁྱོད་མ་ཟ་བཤད་མ་དེ་ཟེར་མི་གི། ཁྱེད་རྣམ་པ་དགོངས་དག་ཞུ། ངས་གོ་རིམ་ལྟ་ཡོད་བཟོ་ནས་གང་ལྟར་ཁྱེད་ཚོ་ང་ངོ་སྤྲོད་བཟོས་ག་གཏོང་རྒྱུ་གཅིག་ཀྱང་ལྷག་མི་བྱེད། ངས་བཤད་ཀྱི་བཤད་ཡོང་ཨ། ད་ནི་དེ་ང་ཁ་མི་གང་ཅིག་ད་ནི་ཡང་དེ་གཏོང་རྒྱུ་དེ་ཡང་སྔོན་མ་ངོ་སྤྲོད་བཟོས་དེ་འདྲ་ཡང་མ་བཤད་ན་ཡང་ཕྱི་སོ་མི་རྒྱུ་ཆོག་གཏོང་རྒྱུ་དེ་བཤད་སོང་ན་མི་ལོ་དེ་ལས། ཨོ་དེ་ཡིན་དུས་དེ་ནི་ཁྱེད་རྣམ་པ་གི་དེ་འདྲའི་འདུག་འདུག་རུ་ཆ་ད་ངས་གང་ལྟར་ཅུང་བཤད་ཡོང་ཟེར་ཞིག་ད་ཡིན། དེ་ག་ད་དེ་རིང་གཏོང་རྒྱུ་དེ་འགོ་བཙུགས་རྒྱུ་བཟོ་རེད། དེ་རིང་གཏོང་རྒྱུ་འདྲ་བྱས་ན་ད་གཙོ་བོ་དེ་བཟའ་བ་གཉིས་ཀྱི་དོན་དག་ཅིག་རེད་གི། དེ་ཡང་དངོས་བྱུང་གཏོང་རྒྱུ་ཅིག་རེད། དེ་གི་བཟའ་བ་གཉིས་དེ་ཅི་འདྲ་རེད་ཟེར་ན་ད་སྤྱིར་བཏང་དུ་ང་ཚོ་སུ་དང་སུ་ཡིན་ན། ཕ་ཡུལ་ཤོག་ཤོག་ཁ་དེ་རེད་ས་ནས་འདྲ་མ་ཆ་རེ་ནི་ཕ་མ་གི་བཀོད་སྒྲིག་བཟོ་ནས་ཡིན་གཅིག་མིན་གཉིས་མྱི་ནང་མ་གཉིས་དུས་ནས་མཉམ་པོ་འདུག་འགྲོ་མི་གཅིག་དང་ནི་ཆ་རེ་ནི་རང་རང་སོ་སོ་གི་ཅི་ཟེར་གི་རེད་གི། ས་ཁ་ཐག་ཅི་ཟེར་རིང་ན་ཡང་རང་རང་སོ་སོ་ཅི་ན་བཤད་ཁང་གི་ལས་དབང་ཡིན་གྱི་རེད། རང་ཕ་ལྟ་ཚུལ་ལྟ་ནས་ཐུག་འོང་ཟེར་དེ་འདྲ་ཡོད་རེད་ལས། འོ་ད་དེ་འདྲ་ཡིན་དུས་དེ་ལ་འུ་ཚོ་དེ་གཉིས་འདྲ་བྱས་ན་ད་ཁོང་གཉིས་ཕ་དགའ་ཚུལ་དགའ་གཉིས་ཀ་རེད་ནི་ཁོ་གཉིས་གཅིག་གཅིག་ཕན་ཚུན་དགའ་དེ་ཐུག་འོང་ཟེར་དེ་འདྲ་ཅིག་གི་གཏོང་རྒྱུ་ཞིག་རེད་འགའ་ཨ། དེ་གི་ཁྱེད་རྣམ་པ་གི་སྙིང་མ་ང་ལ་ཨ་རུ་མར་ནས་ག་རུ་ཁ་དྲོ་ཚེ་རིང་དེ་ནི་ལག་ཅིག་སུ་དང་སེ་ན་རྗེས་ཟེར་དཀའ་མོ་རེད། གོ་མོ་ཟེར་དཀའ་མོ་རེད། དེ་ཡིན་དུས་ངས་ཁྱེད་རྣམ་པ་ལ་ང་ཧུ་ཐུག་མ་འོང་ན་ནི་ངས་ཅི་ཟེར་དགོས་རུ་དགོས་འདི་འདི་ཟེར་ཡོང་ཨ། འཇོག་ཤུགས་ཟེར་མི་ཡོང་། དེ་གི་དེ་ཡང་སྒོ་འདྲ་རྒྱལ་སྤྱི་ཚུལ་དེ་འདྲ་རེད་འོང་ན་ན། ཐིམ་པོ་ཅན་ཟེར། མི་གོ་དོ་དོ་ངས་འདི་ཁ་པར་ལོག་སོ་གི་དེ་ག་ཡིན་ན། ཡ་ད་གོ་དྲ། ད་གོ་དྲ་ན་ཡོང་ན་ཡོང་ན་པ་གོ་དྲ། དེ་ཡིན་དུས་དེ་ནས་འདི་བཟོ་ཡོང་ཨ། དེ་ཡི་གེ་འདྲ་བསྐུར་འོང་ན་ཁྱེད་རྣམ་པ་ང་ལག་ཅིག་མ་བརྗེད་རུང་བརྗེད་མ་གཏོགས་གི་དེ་ནས་ལག་ཅིག་མ་བརྗེད་མི་དགོས་ཟེར་དེ་ཡིན། བཀའ་དྲིན་ཆེ། བརྗེད་མི་དགོས་ཟེར་ང་བརྗེད་ཆེ་བོ་ཞིག་ཟེར་ལེ་མེད་ད། ཁྱེད་རྣམ་པ་ཡིན་ན་གོ་མོ་འཕྲོ་བརླག་རེད་ད་གི་ཟེར་ལེ་ཡང་ཨ། ཁ་དྲོ་ཚེ་རིང་ད་གི་མདའ་ཡོང་ནོ་ཁྱེད་རྣམ་པ་མང་པོ་དྲང་བརྗེད་བཀའ་དྲིན་ཆེ། ད་གི་དེ་ཡིན་དུས་ད་ཁྱེད་རྣམ་པ་སྙིང་མ་ད་རུ་མར་གནས་ག་རུ་ཅི་རིམ་པ་ཡོང་མི་གི་ད་ང་ལ་ཡང་རྒྱ་ཤོ་རེ་འགྲོ། ཁྱེད་རྣམ་པ་ཡང་གཏང་རྒྱུ་མྱོང་སང་འདི་འདུག་འདུག་རེད་ལེ་ཡ། དེ་ཡིན་དུས་ཁྱེད་རྣམ་པ་གོ་ནོ་ནོ་ཉི་མ་ཤ་སང་ཤེར་ཤེར་རེ་གཏང་རྒྱུ་གོ་རྒྱུ་རེད། ང་དགོད་ཅིག་སྐྱེས་ཚར་ད་གཞན་པ་གཏང་རྒྱུ་ཤེས་མི་ནོ་ས་སོང་ན་ཆུག་རེད་མ་གཏོགས་དེ། ངས་ཡང་ཤེས་ས་ཡོད་མ་རེད། ཁྱེད་རྣམ་པ་ཡང་མྱོང་ས་ཡོད་མ་རེད། དེ་ཡིན་དུས་དེ་ཁྱེད་རྣམ་པ་ང་ཨ་རུ་མར་བཟོ་འདི་རུ་བཟོ་སྙིང་མ་ནས་ག་རུ་ཅིག་ལག་ཅིག་བརྗེད་གི་ཟེར་ན་ད་ས་དུ་ས་དཀའ་མོ་རེད། ངས་འདི་ནས་ཅིག་ལས་ཡོང་སོ་ཁྱེད་ཚོ་ང་ལག་ཅིག་བརྗེད་གི་ཟེར་ན་ཡག་ཡོང་ཡོད་མ་ད་བརྗེད་ཡོང་བརྗེད་མི་དགོས་ཨ། ད་ཁ་དྲོ་ཡང་སྒོ་འདྲ་བརྗེད་ཞུ་ཡི་གེ་བཙལ་ཡོང་ན་ནི་མ་བརྗེད་རུང་བརྗེད་རེད་ཟེར་དེ་ཡིན། ད་ཅི་ཐུབ་མ་དང་པོ་ངོ་སྤྲོད་ཡིན་མ་བཟོས་ན་མི་ལོ་ད། ད་གི་ཁྱེད་རྣམ་པ་གི་སྙིང་མ་ཨ་རུ་མར་ནས་ག་རུ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ཧྥན་སི་ཐང་ནང་ཚེ་རིང་བཀའ་དྲིན་ཆེ་ཁ་དྲོ། དེ་རེད། དེ་ནས་དེ་ཡིན་དུས་འུ་ཚོ་དེ་ཟ་བ་དེ་ཉིན་ན་དེ་ནས་ཁོང་གཉིས་ཅི་ཟེར་གི་ཧ་ལས་པ་གི་མཐུན་པོ། དེ་ནས་དུམ་བུ་ཟེར་གི་རེད་ལ། ཁོ་གཉིས་གཅིག་གཅིག་ཕ་ག་ཚ་ག་རེད་ནས་ཁོ་གཉིས་ཐུག་འོང་དེ་འདྲ་ཅིག་ཡིན་ས་ཨ། དེ་དེ་འདྲ་ཡིན་དུས་དེ་ལ། ད་ཅི་ཟེར་གི་རེད་གོ། དུམ་བུ་ལ་ནི་བུ་མོ་སོང་ཆུ་ནང་གོ་མ་གོ། ཡང་རྫིས་སི་དྲག་གི་རེད། བུ་སོང་ཆུ་ནང་གོ་མ་གོ། དེ་འདྲ་ཟེར་རྫ་ཁ་ཤས་རེད་ལ་ཁོ་གཉིས་ག་ས་འདྲིས་བསྡད་ཡོད་པ་དེ་འདྲ་ཅིག་རེད་གོ། དེ་ནས་དེ་རྗེས་ནས་དེ་ནས་བུ་མོ་སོང་གོ་གོ། དེ་ནས་བུ་སོང་གོ་གོ། དེ་ནས་ཁོ་གཉིས་ཡང་ཕའི་བུ་མོ་ས་ལ་ཡང་འགྲུལ་པ་འགྲོ་ཆོག་མ་ཡང་བུ་མོ་དེ་ཡང་ཚུར་ཁྲོད་ནས་ཡང་ད་ལྟ་བུ་སོང་ཆུ་ནང་ཚུར་འོང་ཆོག་མ་དེ་འདྲ་ཟེར་ནས་ཡང་རྫ་ང་རུ་ཅིག་བསྡད་ས་ཨ་ཁོ་གཉིས། དེ་འདྲ་འདུག་ད་ལྟ་ཧ་ལས་པ་གི་ད་ཧང་སོང་བ་ཁོ་གཉིས་ཕན་ཚུན་འདི་འདི་འབའ་ཤོག་ས། ད་སྤྱི་དོན་དེ་རིང་འདྲ་ཞིག་ན་བཀའ་དྲིན་ཆེ་ཁ་དྲོ། ད་ཁྱེད་ནང་ཡིན་ན་ལག་ཅིག་ཆེན་མོ་རྗེ་གཙོ་བོ་ལ་མ་རེད་ཨ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ད་ཁྱེད་ནང་དུ་ནང་ཡིན་ན་ལག་ཅིག་ཏོ་རྒྱ་དེ་ད་ང་གི་དོ་ཁུ་ཟུག་ག་ཁྱེད་ཕན་ཐོགས་ཀྱི་ན་ཅི་མང་གི་ད་སེམས་བསམ་པ་ཡིན་ཨ། ངས་ཁྱོད་དོ་ཁུ་བཟོ་ཡོང་ཨ། ངས་ཁྱེད་དོ་ཁུ་བཟོ་ཚ་སི་ད་ངས་ཁྱེད་དོ་ཁུ་བཟོ་ཚ་སི་ལེ། ཡ་ཡ་བཀའ་དྲིན་ཆེ། ཚེ་རིང་རྒྱ་བཀའ་དྲིན་ཆེ། དེ་གོ་ག་རེད། དེ་ནས་ཅི་ཟེར་སོང་དེ་གོ། ཅི་ཟེར་སོང་དེ་གོ། དེ་བཟོ་ལྟར་དེ་ཁོ་གཉིས་ཧ་ཕི་ཚུལ་ད་འདི་འདམ་པ་ཡོད། དེ་བཟོ་ལྟར་དེ་ནས་ཕི་ཆུ་ནང་སོང་བུ་སོང་ས་ཆུ་ནང་འདུག་དུས་ལ་ཁོ་གཉིས་མཉམ་གཅིག་ཏུ་འདུག་དེ་ནས་ཡང་ཚུར་འོང་དུས་ལ་ཁོ་གཉིས་ཚུར་མཉམ་གཅིག་ཏུ་འོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ལག་ཅིག་རྗེ་མི་ད་ནི་ཧྥུན་སི་ཏང་འཛིན་ཚོ་མ་སྙིང་ཁོང་རིབ་དང་ཁྱེད་རྣམ་པ་བཀའ་དྲིན་ཆེ་ཨ། དེ་འདྲ་བཟོ་ནི་ཁོ་གཉིས་བསྡད་བསྡད་དེ་ནས་དེ་བཟོ་འདུག་འདུག་ལྟར་དེ་ནས་ད་ཕན་ཚུན་གཉིས་ཀ་ཤི་ཁོ་གཉིས་དེ་བཟོ་འདུག་ད་རྫ་ང་རུ་ཅིག་ཁོ་གཉིས་དེ་འདྲ་བསྡད་ས་ཨ། དེ་འདྲ་འདུག་ལྟར་དེ་ནས་ད་རེ་འདྲ་ཞིག་ང་ཅི་ད་ད་རེ་བུ་ནང་དྲང་མོ་ཕ་ཆེན་དགའ་ན་ཤེས་ས་མང་གི་གོ། ངོ་མ་ཅན་ཨེ་ངེད་ཚོ་བུ་ཟེར་དེ་འདི་འདྲ་ཅིག་ཡིན། ད་ནང་མོ་ཟེར་དེ་འདི་འདྲ་ཅིག་རེད་ཟེར་ནས་ཕ་ཆེན་ནང་མོ་དེ་ད་སྡུག་ཏུ་སོང་ཟེར་རེད་ཨ། གྲོང་ཁྱེར་བཟོ་གི་རེད། ཁ་ཚོ་ཤོར་ན་ནི་བུ་དྲང་མོ་སྡུག་ཏུ་ངོ་མ་ཅན་དེ་འདྲའི་སྐད་ཆ་བཤད་ན་བདེན་རྒྱུ་ས་ཨང་གོ་སོང་ཟེར་འདི་བུ་འདི་འདྲ་དེ་འདྲ་གི་སྡུག་མོ་ཡིན་གི་སོང་ནས། ཧའི་ད་ཤེས་པ་དེ་ལ་ཡིད་ཆེས་བཟོ་རྒྱུ་ས་མང་གི་སོང་ཟེར་ང་ཚོ་ཁ་ཚོ་ཤོར་བཏང་རྒྱུ་བཤད་ཚེ་ད་ཡང་ནང་མོ་ས་ཐུག་འོང་རེད་གོ། ཁོ་རྩ་ལན་སུ་འགྲོ་གི་རེད་མ་གཏོགས་ཡི་བུ་ཏག་ཏག་སྡུག་ས་རེད་དོལ་མ། བུ་མོ་ཏག་ཏག་སྡུག་ས་རེད་དོལ་མ། འདྲ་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 ཏག་ཏག་རེད་ལས་ཚང་མ། དེ་ཡིན་དུས་ད་བུ་ནོ་རྒས་ཤོག་སོ་ཤེས་ཆེ་ཨ་ལ་ངོ་ཟེར་དུས་ང་ཐད་གཏོང་ནང་ལ་བུ་མང་སོང་ན་བུ་མོ་མང་སོང་ན། བུ་ཡིན་སེམས་ཚང་མ་གི་ཤ་རྒྱ་རེ་ཀི་ཤུ་ད་ལ་ཅི་སེ་མང་ད། བུ་མོ་ཡིན་སེམས་ཚང་མ་གི་ཐེ་མོ་རེ་ཀི་ད་ག་ནི་མང་ད། ད་རིང་ངོ་མ་ཅན་བུ་ནོ་གི་ད་ད་རི་ཀྲང་སོང་ན་མི་ཤེས་ཨ། དེ་འདྲ་རེད། བཀའ་དྲིན་ཆེ། ཚེ་རིང་གི་ཚོ་དེ་ཡིན་དུས་དེ་ནི་ཁོ་གཉིས་དུམ་བུ་མཐུན་པོ་ཧ་ལས་པ་གི་དེ་འདྲ་ཅིག་ཡོད་ས་ཨ། ཡི་བུ་བུ་མོ་གཉིས་ཕ་ཆེ་བུ་གི་མོ་གཞན་འདྲ་ཞིག་ཡིན་ན་ཤེས་ས་མང་གི། ད་ཡོང་ནོ་ཉི་ཟླ་བརྒྱད་བརྒྱ་ཚོ་ཅིག་གི་ཕ་ཆེ་མང་ན་ཤེས་ས་མང་གི། འབྱུང་འཕྲུལ་ནང་ལ། བུ་མོ་གི་མང་ན་ཤེས་ས་མང་གི། ད་ད་རེད། ད་གོ་ཤོང་ད་རེད། ད་ངོ་མ་ཅན་གི་ད་ཡང་དེ་རིང་ངོ་མ་ཅན་གི་ད་བུ་མོ་ནོ་ཚ་ལེ་རེད་གོ་ཆེ་ཚོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ཡ་ཡ་ད་བུ་བུ་མོ་ཕ་ཆེན་མོ་ཡིན་འདྲ། ཁ་ཚོ་ཤོར་ཤོར་བུ་སྡུག་ས་འདྲ་ཏོ་ལ་རེད། དེ་རིང་ཤོག་ད་འོང་བུ་མོ་སྡུག་ས་རེད་འོང་ན་ཤེས་ལ་མ་རེད་ཨ། ད་དེ་རིང་ད་ཐུག་ཐུབ་ཀྱི་མ་རེད་པ། ད་སེ་ཤེས་ལ་མ་ད་དེ་ཐུག་ཕ་ཆེན་ཐུབ་ཀྱི་མ་རེད། ད་དེ་རིང་ཐུག་ནི་འདྲ་ཞིག་ཐུག་ས་མ་རེད། ཨོ་ཡ་བཀའ་དྲིན་ཆེ། ད་ཁྱེད་རྣམ་པ་བཀའ་འོང་སང་གི་བཀའ་དྲིན་ཆེ། ད་ཀི་མོ་གི་ཁ་དྲོ་ད་ང་ཤུ་ཤུ་ཤེས་དེ་གོང་ད་ཅུང་བུ་བུ་མོ་གཉིས་ཕ་ཆེན་ད། ད་ཡོང་ནང་ནི་བུ་གི་མ་མང་ན་མང་གི། འབྱུང་འཕྲུལ་ནང་ནི་བུ་མོ་གི་མང་ད་ཨ། དེ་རིང་རེད་གི་བཀའ་དྲིན་ཆེ། གཏོང་རྒྱུ་ཁྱེད་ཚོ་ངས་ད་དེ་རིང་འགོ་བཙུགས་ནས་འགོ་ནས་མི་ཤེས་སོ་ལེ། སང་ཉིན་ར་སྐེད་པ་བཙལ་འོང་དར་འགོ་ནས་མི་ཡོང་ཤེས་ཀྱི་མ་ཟིན་མ་གཏོགས། ད་ལྟ་ནས་གི་ཡོང་ར་ཡིན་རིག་དགོས་ཟིན། ཁྱེད་ཚོ་ཚུར་ཕེབས་ཤོག་ཨ། ད་ན་དེ་ནས་ངས་ཅི་པོ་ང་ཚོ་འགོ་ནས་མི་ངས་ཤེས། ཁྱེད་ཚོ་འགོ་ནས་མི་མྱོང་སོང་ན་དེ་ང་ཚོ་གོ་བདེ་མོ་འདྲ་མོ་འགའ་ལེ། དེ་འདྲ་རེད་ཨ། བཀའ་དྲིན་ཆེ། འོ་ཡ་ཁ་དྲོ་ཁ་དྲོ་ད་ཤེས་དེ་བཀའ་དྲིན་ཆེ། དེ་གི་ད་ཁྱེད་རྣམ་པ་སྙིང་མ་ནས་ག་རུ་བཀའ་དྲིན་ཆེ། དེ་བཟོ་ཡི་དེ་རེད། དེ་ནས་ཅི་ཟེར་ད་དེ་འདྲ་ཟེར་ད་གྲུ་དང་གྱི་བསྡད་ས་ཨ། ད་གྲུ་དང་གྱི་འདུག་དེ་བཟོ་ད་ཕ་ཚོས་ཕན་ཚུན་གཉིས་ཀ་གི་ཤི་དེ་རེད་འགྲོ་ཡི་དེ་རེད། དེ་ནས་བུ་དེ་སོང་ཆུ་ནང་ལ་སྲིང་མོ་ཡང་ཆ་ཤས་ཡོད་ཟེར། དེ་ནས་བུ་མོ་དེ་སོང་ལ་ཆ་ཤས་ཡོད་ཟེར། དེ་བཟོ་དེ་རེད། ད་ཤི་རེད་ཅི་ཟེར་དགོས་ད་སྟོན་མོ་རྒྱས་ཟེར་ནས་སྐད་གྲགས་ཆེ་ཅིག་ཅི་མ་ཟེར་ད་ད་གོང་ད་ཆུ་ཁོ་གཉིས་ཕི་རྫ་གྲུ་དང་གྱི་འཕྲོ་ནས་དེ་ནས་ཁོ་གཉིས་ཕི་མཉམ་གྱི་དེ་ཁོ་གཉིས་ཁ་ཁ་ཟེར་གི་རེད་ལེ། བུ་མོ་ས་ལ་ཚུད་བུ་དེ་མ་པ་མ་འོང་ཟེར། ཅི་ཟེར་དགོས་རེད་གོ། བུ་མོ་དེ་བུ་སལ་ཕིས་མནའ་མ་མི་འགྲོ་རྒྱུ་ཟེར་ནས་ཁོ་གཉིས་མཉམ་གཅིག་ཏུ་བསྡད་སོང་། ཁོ་གཉིས་མཉམ་གཅིག་ཏུ་ཁ་ཁ་འདུག་དུ་སོང་དུ་ཕན་ཚུན་གཉིས་ཀ་ཟ་ད་སྐད་འདྲ་ཡང་དུ་སོང་འདུག་འོང་དུ་དེ་ཡ་དེ་ཧ་ལས་པ་གི་དོན་སུ་ངོ་མ་ཁོ་གཉིས་ཀ་ཕན་ཚུན་གཅིག་གཅིག་གཅིག་དུམ་བུ་དེ་ནས་ཧ་ལས་པ་གི་བུ་མོ་དེ་ན་ཡར་འགྲོ་ད་ཁོ་གཉིས་ཁོ་ཅི་རྫིས་འོང་ན་མ་གཏོགས་གི། ཨོ་ད་དུ་མ་རེད་འདི་རེད་ཟེར་ཅིག་ཆ་ཡིག་ཅིག་ད་ག་ན་ཡོད་དུ་ཡོད་རེད། ཁོ་གི་ཅི་རྫིས་འོང་ན་དེ་འདྲའི་ཁ་ཉམས་ཆོག་དེ་ནས་བུ་ཡང་ཧ་ལས་པ་ཡར་འགྲོ་ཆོག་ཁོ་གཉིས་དུམ་བུ་ཞིབ་པོ་ཅིག་དེ་ནས་ལོ་གཅིག་ལོ་གཉིས་འདྲ་ཅིག་བསྡད་ཟ། ད་ཕར་ཚུར་བཟོ་དུས་ལོ་གཉིས་གྲངས་ཅིག་རེད་འགྲོ་རེད་ལེ། 今天晚上讲完讲完吗 ཟེར། 讲不完 རེད། ད་དང་རུང་ཉི་མ་ར་གཅིག་ཐུག་སང་གི་ཨ། དེ་རེད། དེ་ནས་དེ་བཟོ་བ་དེ་རེད། ང་སྔ་མ་མཐོང་ཡིན་ཟེར་གི་ཟེར། འོ་ཡ་འོ་ཡ། དེ་བཟོ་ཡི་དེ་ནས་དེ་ཁོ་གཉིས་མཉམ་གཅིག་འདུག་དེ་བཟོ་དེ་དེ་ནས་ད་ལོ་གཉིས་འདྲ་ཅིག་ཁོ་གཉིས་མཉམ་པོ་འདུག་ད་རེད། དེ་ནས་དུས་དུས་འདྲ་ཞིག་ན་ད་ཁོ་གཉིས་ཀྱི་ཅི་བཟོས་སུ་ཟེར་ན་ད་དུང་ནས་ཀྱི་ཡོང་རྒྱུ་ཟེར་གི་རེད་གོ། ད་བུ་རྒྱུད་དུ་ད་མཛེས་སུ་པར་མེད་ན་དགའ་གི་རེད་ཟེར། ཡིན་ན་ཡང་ང་གཉིས་དུང་ནས་བུ་རྒྱུད་བྱུང་ན་ད་ཁར་ས་རྒྱལ་ཅང་ཅིག་ག་ལ་གང་ཚང་ཅིག་ལྟ་དགོས་ཀྱི་རེད། དེ་ཡིན་དུས་ནས་ཀ་ཅི་ལ་ད་ཅི་ཟེར་གི་རེད་གོ། དུ་འགུག་ཐག་ད་སྒྲུང་འགུག་ཆེན་པོ་བཟོ་གྱི་འགའ་ལས་ད་དེ་འདྲ་ཅི་བཟོས་ན། 你的声音太大了 ཟེར། 有三个，有三个声音。 ཡིན་གྱི་མ་རེད་པ་འགི་དོ། དེ་འདྲ་རེད་དེ་འགི་དོ། ཡིན་ས་མེད་གོ་དོ། ངས་ཅི་ད། ཕལ་ཆེར་རེད་ཡོད་ས་མེད་འདྲ་ཞུ། སྐད་ཆ་རྡོ་སྐད་མི་ཆད་དུ་འདྲི་དེང་སེམས་ཚང་མ་གི་ཁྱེད་ཚོ་གི་བུ་རི་བུ་རི་ཟེར། འོ་ཡ་འོ་ཡ་འོ་ཡ། དེ་ལྟ་བཟོ་ཡིན་དེ་རེད། འདི་འདི་བཟོས་ས། ཅི་ཟེར་དགོས་རེད་གོ། དེ་གི་ད་ངས་གནས་སྐབས་ཅི་ལ་དེ་འདྲ་མེད་ན་དགའ་དུ། ད་འོང་བྱ་བ་རེ་སྒྲུབ་ནས་རང་རང་སོ་སོ་འདུག་ཅི་རེ་བཟོ་ཁྲ་ཁྲ་ཁྲི་རེ་བཟོ་ཚར་ཡི་ད་རེད། དེ་ནས་ཅི་ཟེར་དགོས་རེད་གོ། ཡོད་ན་དགའ་དུ་ཟེར། དེ་ནས་སྒྲུང་འགོ་བཟོ་ཐག་ཁོ་གཉིས་ཀྱི་ཐབས་ཤེས་བཏུས་སོང་ས། ཐབས་ཤེས་བཏུས་ནས་ཁོ་གཉིས་དུ་བཟོ་ཡི་ད་རེད། དེ་ལོ་གཉིས་ཐམ་པ་ལ་གང་ཡོང་མ་རེད་ཟེར་དེ་ཡིན། ད་བི་ཡིན་འདྲ་ཟེར་གི་རེད་ལེ། དུ་མི་རེད་འོང་ད་རེད། དེ་ནས། ད་ཁོ་གཉིས་ཧ་ལས་པ་དུམ་བུ་མཐུན་པོ། དེ་ནས་ཁོ་གཉིས་ཀྱི་རོགས་པ་རེད། དེ་ནས་ཡང་དེ་གྲལ་ཕན་ཚུན་བལྟས་ནས་ཉེར་རྩ་སང་རེད། དེ་ནས་ཁོ་གཉིས་སྔ་ནས་ཅི་ཟེར་དགོས་རེད་གོ། མ་བསྡད་ཁ་ནས་ཁོ་གཉིས་འདུག་ཚར་བའི་རྗེས་ནས་བསྡད་འོང་ཙང་དེ་གྲལ་ལ་བུ་རྒྱུད་ད་ཡང་ཡོང་འདྲ་ཅིག་ཅི་ཟེར་དགོས་རེད། མི་ཤེས་དེ་ད་ཨ་ཕ་ཟེར་ཐུབ་མར་ཚར་ད་ལོ་ཉིང་ཚང་ཟེར་དེ་རེད་ལེ་ཡ། དེ་འདྲ་རེད་རེད། དེ་རེད་འོང་དེ་རེད། ད་རེད་ལ་ཁོ་གཉིས་བུ་རྒྱུད་མེད་ཟེར་མེད་དུས་དེ་ནས་ད་ཁོ་གཉིས་ཀ་ཧ་ལས་པ་དུམ་བུ་མཐུན་པོ་ཞོག་དེར་དེ་ནང་མོ་དེ་ཟེར་ནས་ད་ང་གཉིས་ངོ་མ་ཅན་གི་ཅི་ཟེར་དགོས་རེད་གོ། ད་བསྡད་ནི་གི་ད་ལོ་གཉིས་ཚུར་ཐུག་ནི་གི་ནི་ཕལ་ཆེར་ལོ་ངོ་གསུམ་འདྲ་ཅིག་འགྲོ་སོ་རེད། དེ་ཡིན་དུས་དེ་ནི་ད་ཁར་ས་རྒྱལ་ཅང་ཅི་ཅིག་ང་གཉིས་ཧ་ལམ་ཧ་ལམ་ཅིག་རེད་འདུག་དེ་ཉི་ཟེར་སི་དུ་ཟེར་ནི་ད་གོང་འཇོག་ལ་མ་རེད་ཟེར། གོང་འཇོག་ལ་མ་གཅིག་འཕྲོ་གཉིས་གཉིས་འཕྲོ་གསུམ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་དུས་དེ་ལ་ད་ང་གཉིས་ལ་ཅི་ཟེར་དགོས་རེད་གོ། བུ་རྒྱུད་བྱུང་ན་དགའ་དུ་ང་གཉིས་ལོ་ཆུང་སེ་བུ་རྒྱུད་ཡོད་སོང་ན་དེ་བུ་རྒྱུད་དེ་ཡག་ཆེན་པོ་རེད་འོང་། དེ་རེད་སོང་ནི་ང་གཉིས་ལོ་རྒས་ཐང་རེད། ཡིན་ན་ཡང་ཚུར་བེད་སྤྱད་ན་ཅེ་ཤ་ཤ་ཅིག་ཅེ་ཐོ་ཤ་ཤ་ཅིག་རེད་འོང་རེད་ལེ། ང་གཉིས་ལོ་རྒས་ཟེར་བའི་ཡོད་ན་ཁོ་གཉིས་དུ་ལོ་རྒས་ཟེར་དཀའ་ལས་རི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 ་དེ་ང་མ་དེ་ལ་སོང་ནི་ཡོང་ཅི་ཟེར་དགོས་རེད། ཡོད་བེད་ཆི་ཟིག་ཅི་རེད་རེད་ཐོ་མ་རེད་ལེ། གཅིག་ན་དེ་རེད། གཉིས་ན་ཅི་ཟེར་དགོས་རེད། ད་ཚེ་ཕྱི་མ་བཟོས་ན་འདྲ་ལས་རྒྱུ་འབྲས་བཟོས་ན་འདྲ་གང་གང་ནས་ན་ད་བེད་ཤི་ཅོ་ནི་དགའ་དུ་ཟེར་ནི་སྐད་ཆ་བཤད་ནི་དུ་བཟོ་ཡི་ད་རེད། དེ་ནས་ང་གཉིས་དེ་གི་འོ་ཡ་ཟེར་རེད་ཟེར། ཁྱོད་ཟེར་ཡི་དེ་བདེན་འདུག་དེ་ནས་ཁྱོད་ཀྱི་ནུས་ས་ཨང་གི་ཟེར། དེ་ནས་ཁྱོད་ཀྱི་དཀའ་ལས་གང་ས་རྒྱག་ཐུབ་ས་ཨང་གི། འོ་དེ་དེ་འདྲའི་ཅི་བྱང་ས་མང་གི་ཟེར་ཅན་བྱུང་ན་ཁོ་ལ་ཡིན་ན་ཡང་ཡོད་ན་དགའ་དེ། དེ་ཁོ་གི་གཙོ་བོ་ད་ཁྱོད་དཀའ་ལས་སྡུག་བསྔལ་རེ་རེ་ཚ་ན་ཟེར་ཟུ་རེ་རེ་འགྲོ་རེ་དྲན་ཁོས་དེ་དྲན་སོང་མ་གཏོགས་དེ་ཚེ་ཕྱི་མ་ནང་ལ་ཡིན་ན་ད་ཅི་ཟེར་དགོས་རེད་གོ། ང་གཉིས་འགྲོ་ཡི་ད་ར་ཡག་པོ་ཡོད་ཀྱི་མ་རེད་ཟེར། ཡོད་ན་དགའ་གི་རེད་ཟེར། ང་དེ་བཟོ་ཡི་ད་རེད། དེ་ནས་དེ་ཟེར་ཁོ་གཉིས་སྐད་ཆ་བཤད་ད་རེད། དེ་ནས་ཡོད་ན་དགའ་དེ་བྱ་ཟེར་ཁོ་གཉིས་སྐད་ཆ་བཤད་དེ་བཟོ་ཡི་ད་རེད། དེ་ནས་བླ་མ་གཅིག་གིས་ཆོས་གསུངས་སོང་ས། ཆོས་གསུངས་ས་ཅིག་ད་ཆོས་བཤད་ཡ་ཅིག་ཁོ་གཉིས་སོང་སོང་། ད་དེ་ཡོད་ན་དགའ་དགའ་དེ་ཟེར་གྱི་མ་གཏོགས་གི་ད་འདི་གཉིས་པོ་ཡོད་ཅིག་དགའ་དེ། ད་ང་གཉིས་འདི་གཉིས་པོ་ལ་ད་ཅི་ཟེར་དགོས་དེ་ད་བཟོ་ན་ང་ན་ཆི་འདྲ་ཞིག་ན་ད་བཀག་ཡོད་རེད་ལ་ཡ། ད་རྫ་ཆི་འདྲ་ཞིག་ན་ཚུར་ལང་གི་ས་ཀ་ཚུར་འཇོག་མ་ཅིག་བཀག་ཡོད་ཧ་ཅི་དོ། དེ་ནས་དེའི་ད་བཀག་འོང་ཟེར་ཚུར་ལན་ཚ་དེ་ནས་ཕྱིར་འགྲོ་ཐུབ་རེད་ལ། དཔེ་དེའི་ནང་ཡང་དེ་ཟིག་ཡོད་ཡོད་ས་ཨ་ཁོ་གཉིས་ཀྱི། དེ་ལྟ་བཟོ་ཡི་དེ་རེད། དེ་ནས་དེ་འདྲའི་འདྲ་ཟེར་ཟེར་རྫས་ཁོ་གཉིས་ཀྱི་རྫས་དེ་ད་དེ་ལང་ལན་ཅི་བཏུས་ཀྱི་མ་རེད་ཟེར། དེ་བཏུས་ཀྱི་མ་རེད་དུས་དེ་ནས། དེ་ར་ས་བླ་མ་ཤང་དེ་ཆོས་གསུངས་ནས་དེ་འདྲ་བཟོ་འོང་ས། དེ་ནས་ཆོས་གསུངས་དེ་བཟོ་འོང་དེ་རེད། དེ་ནས་ཅི་ཟེར་དགོས་རེད་གོ། འདི་གསུངས་སོ། དེ་ནས་མི་ཤ་ཕོ་མོ་ནང་འདྲ་ཞིག་ཧ་ཅི་དོ་ད་ཆོས་མི་འགྲོ་དེ་ཆོས་མི་འགྲོ་དེ་ཟེར་ནས། དེ་འདྲའི་མང་པོ་ཅིག་ཟེར་མི་ཡོད་རེད་ཟེར། ཆོས་རང་གི་ལག་ལ་འགྲོ་རྒྱུ་ཡོད་རེད་ཟེར། ཡིན་གཅིག་མིན་གཉིས་ཆོས་མི་འགྲོ་དེ་ད་ང་འཁོར་བ་པ་རེད་ཟེར། ཟོག་རྗེས་ཏག་ཏག་འགྲོ་ནས་ངས་ཆོས་མི་འགྲོ་ཏག་ཏག་ཟེར་འདུག་ག་ལ་མ་ཟོག་སེམས་ཅན་མཐའ་རྒྱུ་འདི་འདྲ་ལ་བྱམས་དང་སྙིང་རྗེ་བྱས་ནས་རྡོ་དང་དབྱུག་པ་ལ་སོགས་པ་གི་མ་བརྗེད་དེ་ནས་ཅིའི་ཅི་ཟེར་དགོས་རེད། ཟོག་མཐུན་པོ་ཤོར་ན་དེ་ག་ལས་ཟོག་མཐའ་རྒྱུ་དང་ཤོར་རྒྱུ་ལ་སོགས་པ་ཅིག་ཟོག་འདྲ་ཞིག་ན་དེ་ནས་རྩྭ་ཡོད་ས་དང་ཆུ་ཡོད་ས་ལ་རྒྱུག་དེ་ཅི་དང་དེ་ཆོས་རེད་ཟེར། ད་དེའི་ཆོས་ལྷག་གི་ག་ཅིག་ལ་དགོས་མ་རེད་ཟེར། འགྲོ་བ་ལྟ་བུ་འདྲ་ཞིག་ན་ད་ང་ད་ཁང་ལས་མ་ཡ་ཟེར། ཁྱེད་ཚོ་ད་ལས་དག་རེད། མཆོད་རྟེན་རྒྱུ་ལ་བསྡད་དོ་རེད། སྒམ་པོ་རྒྱུ་ལ་བསྡད་དོ་རེད། ཁྱེད་ཚོ་ཅི་འདྲ་བསྐོར་ར་བསྐོར་མི་ཆོག་ན་ད་ང་ལས་ངན་ཤེས་ ལས་ངན་ཞིག་ང་ཅི་ཟེར་དགོས་རེད་གོ། ཉི་མ་གཅིག་ལ་མི་གྲོངས་ད་ལ་དབང་ལུང་མང་གི། ཉི་མ་གཅིག་དབང་ལུང་ཡོད་ཟེར་གི། ངའི་སྐོར་ར་ཡག་པོ་རེད། སྐོར་ལུང་མང་གི་ཟེར་ནས་དེ་ནས་འབྲོག་པ་བདག་པོ་དེ་འདྲ་ཟེར་སོ་རེད། ད་དེ་འདྲ་མ་རེད་ཟེར། ཁྱེད་ཚོ་གི་ཅི་ཟེར་དགོས་རེད། ཡིན་གཅིག་མིན་གཉིས་སྐོར་ར་སྐོར་དགོས་ཀྱི་འདུག་ཡིན་གཅིག་མིན་གཉིས་མོ་ནི་དགོན་པ་ས་ལ་འོང་འགྲོ་དགོས་ཀྱི་ངེས་པ་བ་ལ་མ། དེ་ནས་མི་སེམས་ཅན་སྙིང་རྗེ་བཟོ་ས་ཡོད་རེད་ཟེར། སེམས་ཅན་སྙིང་རྗེ་བཟོ་ས་རེད། དེ་སོ་ཡང་མཐའ་དུ་རྩ་ཆེ་བོ་ས་མཐའ་ཅིག་དང་། དེ་ནས་འོང་མཐུ་ན་རྗེ་བཟོ་ནས་ད་ཆ་རེ་གཅིག་གི་དེ་འདྲ་བཟོ་ད་དེ་ལས་འདྲེ་དུ་ཟེར་ནས་དེ་རིང་སོ་དེ་ལ་གདོང་འཕེན་ནས་ད་ག་ན་འགྲོ་ལེ་ཟེར་ནས་དེ་འདྲ་ཡོང་མ་ཟེར། བྱང་ཆུང་ངོ་ཅི་ད་ཁྱོད་འགྲོ་ཞོར་འདུག་ཞོར་འགྲོ་འདུག་བཟོ་རེད་ཟེར། གཅིག་ན་དེ་རེད་ཟེར། གཉིས་ན་རང་རང་སོ་སོ་ལ་ད་མི་ཤ་སྤུན་འདྲ་ཞིག་ན་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ཅི་ཟེར་གོ། ད་ཨ་སུ་གོང་ལ་ལུས་ལེན་ས་མ་ལང་ད་མང་པོ་མང་པོ་ཅིག་འགྲོ་འདུག་བཟོ་ལེ། དེ་ནི་དེ་འདྲ་ཞིག་བ་ཅི་དོ། དེ་ལུས་ལེན་ས་ལང་ཟེར་ཅིག་བཟོས་ན་ད་དེའི་དགའ་ཞིག་ད་ཆོས་ཅི་ཡོད་ཟེར། དེའི་དགའ་ཞིག་ཆོས་ཅིག་ད་ཡོད་ལེ་མ་རེད་ཟེར། བཟོ་ན་ང་ན་མེ་ཏོག་ཅིག་འབུལ་ས་མ་ལང་། དེ་འདྲའི་མེ་ཏོག་ཡག་པོ་ཞིག་ད་ང་ཚོས་མེ་ཏོག་འབུལ་ཚར་བའི་རྗེས་ནས་ད་དཀོན་མཆོག་བསང་མཆོད་ཟེར་གྱི་མ་ཡིན་གི་ཟེར་གྱི་ཕལ་ཆེར་ཡོད་མ་རེད་ལེ། འོ་ད་དཔེ་འདི་ནང་ད་ང་གི་དཔེ་གོ་འོང་ལེ་ཨ། དཔེ་འདི་ནང་ཡོད་ད་དེ་ནི་མེ་ཏོག་ཏུ་འདེད་ས་གི་ས་ཆ་དེ་ང་ཚོ་གི་ཡ་ཡོད་ན་མེ་ཏོག་ཏུ་རང་ཤུགས་གི་འབུལ་འོང་དུས་ཁོ་རང་ཤུགས་གི་མཆོད་པ་ཕུལ་ཆོག་དེ་ལེ། དཔེ་དེ་ནང་ཡང་དེ་རེད། དེ་ཡིན་དུས་དེ་ནི་མང་པོ་མང་པོ་ཅིག་ཅི་ཟེར་དགོས་རེད་གོ། དེ་འདྲའི་ལེན་ས་མི་ལང་དེ་འདྲའི་རེད་འདུག་སོ་རེད། དེ་ནི་དེ་འདྲ་བྱ་བ་ཅི་དོ་དེ་འདྲའི་བཟོས་ཡོད་ན་དེ་ནི་ཡག་རེད་ཟེར་གསུངས་པ་ལྟར་དེ་ནི་ཁོ་གཉིས་ཀྱི་ཐག་བཅད་པ་འགོ་ནས་དེ་ནི་ཁོ་གཉིས་ཀ་ཁྲུས་ཟིག་དེ་ནི་ད་དེ་འདྲའི་རེད་ཟེར་མ་ང་གཉིས་ཀྱི་འགྲོ་ལུགས་དེ་རེད་ཟེར་མ་གི་ཟེར་ནས་དེ་ནི་ཁོ་གཉིས་ཀྱི་ད་ཅི་ཟེར་དགོས་དེ་སྦྲུལ་མགོ་བཟོ་ཐ་འདྲ་དེ་ཕི་མེ་རེ་བཟོས་ནས་དེ་ནི་ཁོ་གཉིས་ཀྱི་ཕི་ཤི་ཡོད་དེ་འདྲའི་ཅི་ཟེར་ཨ། དེ་ནི་དེ་ཡོད་ཅི་ཚར་བའི་རྗེས་ནས་ཟླ་གཉིས་འགྲོ་ནས་དེ་ནི་ནག་མོ་དེ་ལ་ད་ཅི་ཟེར་དགོས་རེད་གོ། ང་ཆགས་དེ་འདྲའི་རེད་འོང་སོ་གོ། དེ་དེ་འདྲའི་རེད་འོང་དེ་རེད། དེ་ནི་ད་ཁོ་རང་ཡིན་ན་དགའ་མོ་ཡིན་ན་དགའ་དེ་བཟོ་ཡི་དེ་རེད། དེ་ནི་ཧ་སྤྱི་གཏོང་གི་མྱི་དང་ཧ་ལས་པ་གི་མྱི་བཟང་པོ་མྱི་ཡར་འགྲོ་དྲང་མོ་བྱེད་འོ་ཟེར། དེ་ནི་ཡོང་དགོས་པ་ཅན་གི་དེ་ནི་ང་ཆགས་འོང་དེ་རེད། ཡིན་ལ་ཞིང་ཧ་ཅི་དོ་གོ། དེ་ནི་ཁོ་གཉིས་ལས་ཀ་འདྲ་ལས་ས་མཉམ་པོ་སོང་ན་གོ། དེ་ཅི་ཟེར་དགོས་རེད། ཀུ་ཅུང་སུ་ཅུང་ཡིན་དེ་ལ་མོ་ལས་ཀ་ལས་ཅན་དེ་འདྲའི་དྲང་མོ་བྱེད། ད་ཁྱོད་ཆགས་ཨ་འོང་དུ་ཀ་ཨ་འོང་དུ་ཁྱོད་ཟེར་ནས་དེ་འདྲའི་ཟེར་ནས་མི་བྱེད་ཟེར། དེ་རྒྱ་ལ། ད་དེ་ནི་ཅི་ཟེར་གོ། ང་ཆགས་ཟླ་གཉིས་རེ་ཚར་འཛོམས་དེ་ནི་དེ་ཟླ་གཉིས་ཚང་ནི་ང་ཆགས་ལ་ཤི་ཚར་འཛོམས་དེ་དེ་ནི་ད་ཁྱོད་ལས་ཀ་ལས་མི་དགོས་ཟེར། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་དེ་གི་ལས་ཀ་ལས་མི་དགོས། ད་ཁོ་ཁེར་མི་ཁ་མི་སུ་ཅི་རྒྱ་མི་འགས་ཅི་ཞིག་མང་གི་ད། དེ་བཟོ་དེ་ཁོ་ང་རི་འགྲོ་ཆོག་དུ་དེ་ནི་གཙོ་བོ་དེ་ལུས་པོ་སྡུག་ཉན་མ་ལུས་པོ་ཡག་གི་རེད་ཟེར། ལུས་པོ་ནད་གསོ་གི་རེད་ཟེར། ད་ནི་ཁོ་གི་དཀའ་ལས་རྒྱག་ཆོག་དུ་ཟེར། ད་ལུས་རྟེན་འདི་དེ་ནི་སྤྱི་གཏོང་གི་ཅི་ཟེར་གི་རེད། ཁྱོད་ངེད་གཉིས་ཀྱི་བྱ་བ་སྒྲུབ་འོང་གི་འབྲས་བུ་རེད་ལེ་ཡ། ད་བི་ཤི་འདྲ་ཤི་ན་དེ་ཡིན་དུས་ད་ཁི་ཟ་ད་མ་ཕོ་ཡིན་ནོ་མ་རུང་གི་རེད། རེད་ལེ། མ་ཕོ་ཡིན་ནོ་མ་རུང་གི་རེད། ཡིན་ན་ཡང་ཅི་ཟེར་དགོས་རེད་གོ། ད་དཀའ་ལས་དུ་ཁོ་ང་གི་རྒྱག་གི་རེད་ཟེར། དེ་ག་ནས་འགོ་འཛིན་ན་ཉི་གྲོང་གྲོང་པ་ཅིག་བ་དྲན་བྱ་ངས་ངོ་དྲན་བྱུང་། བྱིས་པ་དེ་ན་ཧ་ལས་པ་ཉི་ཐུ་མོ་ཆོག་ད་ཁྱོད་ཁི་ཟ་ནི་ཁྱོད་ཕོ་ཡིན་ནོ་ངི་གཉིས་ཀ་གི་འབྲས་བུ་དུ་ཁྱོད་གི་དེ་ནོ་མ་རུང་གི་རེད་མ་གཏོགས་གི་ཅི་ཟེར་དགོས་རེད། ད་དུ་ཁ་གསོ་རྒྱག་གི་ཟིག་ཆེད་དུ་ཡིན་གཅིག་མིན་གཉིས་ཁྱོད་ངི་རྒྱུ་ཁྱོད་ངི་རྒྱུ་ལས་གི་ཅིག་གི་ངེས་པ་བ་ལས་མ་དེ་ཡིན་དུས་དེ་ནི་ཁྱོད་རིག་གི་ལས་མ་གི་ད་ན་ཁོ་ཡིན་ཟེར། ལས་ཀ་ལས་མོ། ལས་ཀ་ལས་མི་ཁོ་ཡིན། དེ་ཡིན་དུས་དེ་ནི་ད་ངི་གཉིས་ཕི་འདྲ་འདྲ་དགོས་ག་ན་ད་ངི་མ་གྲོང་པ་འདྲ་གྲོང་རེད་དེ་གི་ལ་ཡ། སྐྱིད་པོ་དུས་ཚོད་ཕོ་ཡིན་ནོ་ཁི་དོ་ན་མོ་རི་ནི་སོ་ཅིག་བ་ལས་ཁོ་གི་ལས་ཀ་ལས་འདི་སོ་ལས་དེ། ཉི་གྲོང་པ་འདྲ་ཆོག་དེ་ད་བཟོ་དེ་ཁྱོད་རི་དཀའ་ལས་རྒྱག་མ་གི་ལུས་པོ་སུ་ཞིག་པོ་འདུག་ད་ནི་ཁོ་ལས་ཀ་ལས་ཟེར་སོ། དེ་འོ་ཡ་ཟེར་བ་ད་དེ་ནི་ནང་མོ་དེ་འོ་ཡ་ཟེར། དེ་ནི་ནང་མོ་དེ་འོ་ཡ་ཟེར་ཁྱི་ནང་འདུག་ད་ཁྱི་ནང་མི་རྫི་ས་གཙང་མ་འདྲ་བཟོ་རྒྱུ་འདི་བཟོ་འདུག་ད་དེ་ཉལ་དུ་ཁོ་ཅེ་ལ་ལན་ཅིག་རྒྱུ་འགྲོ་ཡི་དེ་རེད། ད་ཅོ་ཧོང་ལས་འཇོག་ནི་ཅོ་ཧོང་ལས་སོ་སོ་གོ། ད་ཤིང་ཁུང་པ་ཅི་ར་ཆག་ཆང་ང་ལས་གི་སོང་དུ་ལས་སོ་སོ་གོ། ཨ་འདང་འདྲ་པོ་འདྲ་ཕོ་གི་སོང་དུ་ཕོ་སོ་གོ། ཕྱི་གཏོང་གི་ཅི་ཟེར་གོ། ད་ལས་ཀ་ཀ་ཁག་ཆེན་གྱི་མ་གཏོགས་ཡང་དེ་འདྲ་གི་རི་ནི་ཡོད་མོ་དེ་འདྲ་ཡོང་དྲང་མོ་ཅི་མེད་ཟེར། དེ་འདྲའི་བཟོས་ནས་དེ་ནས་ཤིང་ཁ་གི་ནི་རྡོ་ཁ་གི་ནི་གང་ད་ཀྱང་ཁོ་དེ་འདྲ་བཟོས་ནས་ལས་ཀ་ལས་ས། ད་མོ་བུ་གཅིག་ཉོས་སོང་གི་མི་ལེན་རྒྱུ་ཡིན། དགོང་དག་ཤི་དགོང་དག་ཤི་ངོ་མི་ཤེས་ད། ད་ངོ་ཤེས་མི་ཅིག་ཡོད་ན་ནི་ཡང་ཅག་ཅག་འདྲ་ཅིག་ག་སྤྲོ་ལོང་འགྲོ་ད། ཅན་ག་དེ་སྤྲོ་འདྲ་ལོང་སོང་ན་དཀའ་མོ་ཅིག་ག་དེ་ནི་ངོ་མི་ཤེས་མ་ར་ཤོན་ད་ཇིས་ཁོང་སུ་མང་གི་དྲན་སོ་ཅི་རེད་ལེ། དེ་ཡིན་དུ་ལན་སི་མེད་དགོང་དག་ཤ་དེ་རེད། དེ་ནི་ཁྱེད་རྣམ་པ་གོ་སྙི་མ་ཨ་རི་མ་རི་ཅི་ནས་ཡོང་རོ་ཅི་ཨ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་ཟེར་དེ་རེད། དེ་ནི་ཁོ་རྒྱུ་ལ་ཟེར་བ་དང་དེ་ནི་དེ་འདྲི་ད་ལོ་ལས་ཡ་སོང་སོང་མོ་རི་ཆུ་ནང་བཞག་སོ། དེ་མོ་རི་ཆུ་ནང་བཞག་དེ་བཟོ་དེ་རེད། ཨ་ལ་མ་ཆེ། མ་ཚ་ཀོ་ཚ་མ་ཚ་ཀོ་ཚ་འདུས་སུ་མ་ཚ་མང་གོ་ཡོང་བཅུ་ཉུ་ཡོང་ཉུ་ཡོང་ཉུ་ཡོང་ཉུ་དེ་བཟོ་སྐ། དེ་ནས་དེ་བཟོ་དེ་རེད། དེ་ནས་དེ་ད་ཁོ་རི་ལས་ཀ་ལས་འགྲོ་མོ་རི་ཆུ་ནང་འདུས་དེ་བཟོ་དེ་རེད། དེ་ནས་ད་རྫ་གཅིག་གཉིས་གསུམ་བཞི་ཟེར་རེ་འོང་ལྟར་དེ་ཡོང་འདྲ་ཆེ་བ་ཆེ་མ། བཀའ་དྲིན་ཆེ། བཀའ་དྲིན་ཞེ་ཚང་བཀའ་དྲིན་ཆེ། བཀྲ་ཤིས་བཀའ་དྲིན་ཆེ། དེ་ག་དེ་འདྲའི་བཟོ་ཅི་ཟེར་གོ་རེ་གོ་མོ་བསྡད་སོ། དེ་ནས་འདུས་འོང་ལྟར་དང་རོ་ཉོ་ཡང་འགྲོ་གྲོང་མོ་སོ་གོ་ངི་མ། ཆ་རིག་གི་ད་ཁྱོད་ཁར་ཟ་གི་རེད་སོ། རྒྱལ་བྱང་གི་རེད་སོ། ད་མི་སྡོད་དོ་ཁྱོད་ཅི་ཉོ་དགོས་ཀྱི་ཅི་མང་གི་ལས་ཟེར་ནས་ཡོང་། ཁ་ཡོང་ཚ་མོ་ཆ་རེ་ཡོད་ད་སྤྲུལ་གི་ད་ན་དེ་འདྲའི་ཡོང་ག་ན་ཡིན་དོ་ག་ན་ཡིན། དེ་གོ་མོ་རེ་ལངས་འོང་ད་རེད། ད་ཁོ་ཅི་ཟ་མ་ཟ་ཟི་རེད། ཁོ་ཁ་ན་ཁ་རེ་མ་གཏོགས་གི་ནང་མོ་ལ་ཡོད་ཡོད་ལ་ནང་ནས་ཁྱོད་གི་ད་འདི་ཚ་རེ་བཟོ་མ་འདུག་ཟེར། ཁྱོད་གི་ཅི་ཟེར་གོ་རེ་གོ། སྐྱེས་པ་སོང་དང་བུད་མེད་སོང་གཉིས་འདྲ་མ་རེད་ཟེར། བུད་མེད་སོང་ལ་ངེས་པར་དུ་ཅི་ཟེར་གོ་རེ་གོ། ཁར་ཟ་རྒྱལ་བྱང་གི་གི་མི་ཐེ་ལས་ཅི་ཡོང་ཅི་གི་རེད་ཟེར། ཅི་གི་རེད་ཟེར། ཡ་ཅི་ཟིག་ཨེ་ཤི་ད་ཡ་ཅི་གི་རེད། ཁར་ཟ་རྒྱལ་བྱང་གི་མི་ཐེ་ལས་ཅི་ད་བུད་མེད་སོང་ཅི་གི་རེད། ཅི་ཟིག་དེ་ན། ཅི་གི་རེད་སམ་ཅི་ཟིག་དེ་ན། ཤོད་ན་དེ་དགའ་མེད་ཨ། སུས་ཤེས་ན་དེ་དགའ་མེད་ཨ། ཧི་ཧི་སི་གེ་མི་སི་གང་སི་ག་བཀའ་དྲིན་ཆེ། ཁྱོད་ངོ་དམར་པོ་རེད་འདུག་ཟེར། ངོ་དམར་པོ་རེད་དེ་གི་ད། ཨ་ནི་ཤིང་གོ་འདུག་ཅི་ཡིན་ས་ག་ཤིང་གོ་འདུག་ཅི་ཡིན་ས་ངོ་དམར་པོ་རེད་དེ། བཀའ་དྲིན་ཆེ། རེ་རེ་ཡང་ན་ཟེར། མ་རེད། འདི་རེད། ངོ་ནག་ངོ་ནག་གི་རེད་ལེ་ཟེར། ངོ་ནག་གི་རེད། དེ་ཡིན་དུས་དེ་ནི་ཁྱོད་ངོ་ནག་ཉོས་ཟེར། ད་ལྟ་རེད། དཔའ་འགྲམ་ཡིན་ཟེར། གི་རེད་ཟེར། ངོ་ནག་དེ་ཡིན་ད་རེད། དེ་ནི་ངོ་ནག་ཉོས། བུད་མེད་ཚང་མ་གི་ཉོ་སོང་གི། དེ་ཁྱོད་གི་ཉོས། ག་འདི་ག་ན་ཁྱོད་གི་དེ་ཉོས་ཞུ། དེ་ནི་ཅི་ཟེར་དགོས་རེད་གོ། གྱོང་ཅི་ཡིན་ན་ག་ཡག་གོ་ཡང་གྱོང་། ད་ཁོ་ང་ལ་ཅི་ཡག་མ་ཡག་ཅི་མང་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཅི་ཡག་པོ་བཟོ་འགྲོ་གི་ཟིག་འགྲོ་ལོང་ཡོང་ཅི་མང་གི། ད་ན་ཡག་མ་ཡག་ཡོང་ཅི་མེད། དེ་ནི་བུད་མེད་སོང་ཟེར་དེ་དེ་འདྲི་གི་རེད། དེ་ཁྱོད་ངོ་ནག་འདི་ཅི་ཉོ་གི་ན་ཉོས་ཟེར། དེ་འདྲི་ཉན་ཡང་འགྲོ་ཆོག་སུ་གོ། དེ་འདྲི་ཟེར་བ་ད་དེ་མོ་གོ་བ་ཡ་ཟེར་ད། དེ་ནི་ད་མོ་ལ་བུ་མོ་རོགས་པ་ནོ་ཡོད་རེད་ལ། ཡ་སྐོར་ར་སོང་ན་སྐོར་ར་མཉམ་པོ་འགྲོ་རོགས་ཡོད་རེད། ཧ་ཅིག་སྔོ་རེ་ཉོ་བ་སོང་ནའང་དེ་འགྲོ་རོགས་པ་འགྲོ་རོགས་ཡོད་རེད་ལ། དེ་བཟོ་ཡི་དེ་རེད། དེ་ནི་དེ་ང་མ་ཁོང་ཚོ་མཉམ་གཅིག་ཏུ་འགྲོ་དེ་བཟོ་དེ་ཚང་མ་ཧ་ལས་འགྲོ་སོང་ས། ངོ་མ་ཅན་གི་ཁྱོད་གི་འདི་རུ་དེ་ལྷ་འདྲ་ཅིག་རེད་ཟེར། ད་ཁྱོད་ངོ་མ་ཅན་གི་དེ་འདྲི་གི་ཉན་ཡང་འགྲོ་ཅིང་གི། དེ་ནི་ང་ལ་ཅི་ཟེར་གོ་འདི་རུ་ཡོད་ཟེར། ད་ཁོ་ཚོ་གྲོགས་མོ་གྲོགས་མོ་འགྲོ་ཡི་ད་ནི་འདི་རུ་ཡོད། ད་ནི་ངེད་ཚོ་མཉམ་གཅིག་ཏུ་ལས་ཀ་ལས་ཡ་ད་རུང་ཁོང་ཚོ་གི་ལས་མ་ཆེ་ན་མེད་ཟེར། ལས་མ་ཆེ་ན་མེད། ད་ནི་དེ་ནི་ཡག་ཆུ་ནོ་རྩེ་ཚལ་འདོན་ན་ཨ་རོ་ཤོ་ཟེར་ནས་ཀ་ཇི་ད་ནི་ཁོ་རུ་འདྲ་ཅིག་རེད། ནང་མི་དེ་གི་བཤད་སྔོན་གི་ལས་ར་ཅིག་གི་ཡང་ཅ་ཀི་ཁ་ལ་ཟ་ཇི་རྒྱ་ལ་ཅང་ཇི་ཟེར་ཇི་མང་གི་ཡང་ནང་མི་དེ་གི་གྲ་སྒྲིག་བཟོ་ནས་ཡང་ཅ་འདྲ་ཅིག་གི་གི་ན་ངུ་མི་གི་དུས་ལ་ལས་ཡང་ཁི་གཉིས་ཀ་འགྲོ་སོ་རེད། ཁི་གཉིས་ཀ་ཀ་དོ་ལས་གཉིས་ཀ་འདྲ་འདྲ་རེད་ལས། ད་ནི་ཡིན་ན་ཡང་ད་ཐོ་མཐོ་ཞན་འདྲ་ཟེར་གི་ན་འདྲ། གང་ཞིག་ཡག་ཞན་འདྲ་ཟེར་གི་ན་འདྲ། བྱིས་པ་ཁོ་གཉིས་ནང་ཕིན་འདྲེ་དེ་ནང་མི་མོ་གི་ཟ་མ་ར་ཧ་འཐུང་མ་ར་ཧ་བཟོ་དེ་ཁོ་གཉིས་མཉམ་གཅིག་ཅ་འཐུང་དེ་འདྲ་བཟོ་བཟོ་ཡ། ད་དེ་བཟོ་གི་ན་འདྲ་དེ་ཟེར་མི་མཐོང་ན་སོང་མང་གི། ད་ནི་ད་མོ་གི་ངོ་ནག་ཉོ་གི་ཟེར་ན། ད་འཕྲོ་བརླག་བཟོ་ཉན་མ། སང་ཉིན་ཅི་ཟེར་དགོས་རེད་གོ། ད་བི་ཤི་ནང་ལོ་ཡང་གི་རེད། ད་ཡག་མ་ཡག་ཅང་གི་ལ་ཟེར་ནས་ཁོང་ཚོ་དེ་འདྲ་ཟེར་ཡོང་། ད་ངོ་མ་ཅན་གི་ཁྱོད་གི་ཉོ་དུ་ད་ལྷ་འདྲ་ཅིག་གི་ཟེར་ནས། དེ་ནས་མོ་གི་གྲོགས་མོ་ནང་དུ་ད་དེ་འདྲ་གི་བསྟོད་པ་བྱེད་ས་དེ་འདྲ་ཡིན་ས། མོ་ཉོ་ད་དེ་ནས་ཉོ་དུ་ལྷ་འདྲ་ཅིག་གི། ངོ་མ་ཅན་གི་ཁྱོད་དེ་འདྲ་གི་ཉོ་ཡང་འགྲོ་ཐུག་འོང་ས་ཟེར། ཚང་མ་ཧ་ལས་ངོ་མ་ཉོ་དུས་གོ་ཧ་ལས་པ་ཧང་སོང་བ། ད་མོ་གི་ཅི་ཉོ། གུ་རུ་མོ་ཆེན་ཆེན་མ་ཚ་ཨ་གར་འདི་ས་ཐང་ཉུས་སོ་ལས་དང་རུ་ལ་མ་ཚ་ཉུས་ཐོག་ད་རེད། དེ་རྒྱ་ཡིན་ནས་བོད་ཡིན་ནས་ངས་ར་མ་ཚ་མི་ཤེས་གོ། མ་ཚ་མ་ཚ་འདུག་སོང་ཡང་ཉུས་ཡང་ཉུས། དེ་འདྲ་རེད། བཀའ་དྲིན་ཆེ། དེ་དེ་རིང་སེ་ཚང་མ་བསྟོད་པ་བྱས་འདུག་ས། དེ་ནས་ཁོ་ཚོའི་ཉེར་རྩ་སོང་ར་ཞིག་ང་ཅི་དོ། དེ་ནས་ད་ཧ་ལས་པ་ཧང་སོང་བ་གི། ད་འདི་འདྲ་གི་ཉེ་ཞིག་ད་མ་ཚ་ཁྱོད་ལངས་འཇོག་ས་མང་གི། ཁྱོད་རེ་འདུག་ཤེས་གི་རེད། འདུག་ཤེས་གི་རེད་ཟེར་ནས་ཚང་མ་ཡོང་མ་གི། ད་ཅི་ཟེར་དགོས་རེད་གོ། འདི་ཤེས་ད་ཁོ་བ་ནང་བདེ་སྐྱིད་ཅོ་ཟེར། ངོ་མ་མཛུབ་རི་མོ་ཆལ་རྒྱལ་མོ་གི་དང་རུ་དེ་ཉག་ཏུ་བཟང་བཟང་ཁ་ཡག་ཡག་ཁ་རྒྱན་རྒྱན་ཁ། ཁྱོད་ཅི་ཟེར་དགོས་རེད་གོ། ངོ་སྣང་ཉུས་ཟེར། ངུ་ལན་ཉུས་ཟེར། ཁོ་ང་ལ་དཀའ་ལས་སྣེ་ཅི་མེད་ཟེར། དང་རུ་མི་ཟེར་ཅི་ཟེར་དགོས་རེད་གོ། ཁོ་ང་ལ་གོ་ཟི་ཡག་མ་ཡག་ཅི་མང་ཟེར། ནང་པའི་ཡག་ས་ཅི་ལན་ཅི་འགྲོ་མ་གི་དོ། ཁྱོད་གི་ཉུས་དུ་ཆུ་ཟེར་ནས། དེ་འདྲ་ཟེར་ནས་མོ་ལ་བལྟས་སོང་། དེ་ཉེར་ནང་གི་དགོས་བ་བཟོ་འདི་ནི་ཉེར་ཐ་མོ་འཇིབ་པ་དེ་ཁྱོད་ཅི་ཟེར་དགོས་རེད། ཡག་པོ་འདུག་གི་རེད་ཟེར་ནས་མོ་ལ་དགོས་བ་བཟོ། མོ་ཡང་བུ་མོ་ཡང་འགྲོ་ཆོག་ས། འོ་ཡ་ཟེར། ཟེར་ནས་ཁ་མཉམ་མོ་ཚང་མ་ཁ་མཉམ་མོ་དེ་འདྲ་ཅི་ཡིན་ཟེར། དེ་ནས་བུ་དེ་ཡང་ཡང་འགྲོ་སྤྲང་མོ་ཅི་ཤག་དེ་ཚོ་བ་དོ་ཧོ་ར་ཁྱིམ་མཚེས་དོ་དྲིན་ཆེན་ཕ་མ་དོ་འདྲི་མི་དེ་འདྲ་གི་བུ་ཡང་འགྲོ་དེ་འདྲ་ཅི་ཡིན་ཟེར། དེ་ནས་ཁོ་གོ་ཚུལ་ཁོ་གཉིས་ཆི་ཐེངས་མ་དང་པོ་ཁོ་གཉིས་མཉམ་གཅིག་ཏུ་འདུས་པའི་སྐབས་སུ་ཡིན་ན་གོ། ད་ཁོ་ཅི་ཟེར་དགོས་རེད། ངོ་མ་ཡང་ནི་དགའ་ཅི་ད་ནི་གཙོ་བོ་ནི་བདུད་ཀྱི་ཅི་ད་དེ་ཡང་ཁོ་ཆེ་ཆེ་བ་སྤྲང་བ་ཅི་མེད་ཟེར། ཅི་ན་ཅི་ཟེར་དགོས་ལག་ལས་ཀ་ཡོད་ནི་དགའ་ཅི་ད་ནི་ལག་ལས་ཀ་མེད་ནི་བདུད་ཀྱི་ཅི་ད་ནི་ད་དེ་ཡང་ཆེ་བ་སྤྲང་བ་ཅི་མེད། ད་ཁོ་ལ་དགའ་ཅི་གཙོ་བོ་ནང་གཙོ་བོ་ཅན་ཟེར་ན་ད་ཁོང་རང་གི་སྡེ་ཚོ་བ་གི་རེད། ཁྱིམ་བཟའ་ཚང་གི་རེད། ཉེར་རྩ་ཚང་གི་རེད། དེ་ནི་ཁོ་འདྲ་བྱུང་བ་ཅི་ད་ད་ཧ་ལས་པ་གི་འདི་ཆེན་པོ་ད་ཐེ་མོ་ཅི་འདྲ་ཅི་ད་ཁོ་རྩིས་དུ་རེད་ཟེར། མྱི་གཤིས་ཀ་གི་ཐེ་ཞོ་ཡིན་ན་རེད། འཕྲོད་བཞིན་གི་ཐེ་ཞོ་ཡིན་ན་རེད། སེམས་ཡག་བཞིན་གི་ཐེ་ཞོ་རེད་ཡིན་ན་རེད། དེ་འདྲ་ཅི་རྩིས་དུ་རེད། དེ་ཡིན་དུས་ད་ང་གི་ནང་མོ་དུ་ད་དཔེ་ང་དང་འདྲ་ཟེར་གྱི། དེ་ནས་ཅི་ཟེར་གོ་གཉེན་ཉེ་རེ་དང་འདྲི་མོ། སྡེ་ཚོ་བ་དང་འདྲི་མོ། དེ་ནས་ཁོ་ང་གི་ཅི་ཟེར་གོ་རེད་གོ། བྱ་བ་ཅི་དང་ཅི་ལྟ་བུའི་འདྲ་རྒྱུ་སོང་ན་རྒྱ་ལོ་ནི་འདྲ་མི་འདྲ་གི་བྱ་བ་མི་ལས་མི། ད་དེ་འདྲ་ཅི་ཁོ་ཡོད་ཚ་དུ་ཁོ་སེམས་བདེ་ལེ་ཡིན། ད་དེ་མ་གཏོགས་གི་ཁྱོད་ལག་ལས་ཀ་ལས་གི་ཨང་ད་ཅི་ཉིན་ཉིན་གི་ཟེར་ད་དེ་འདྲ་ཅི་མེད་ཟེར། གང་ལྟར་ཀྱང་མཉམ་པོ་འདུས་ཐོ་རེ་ཡིན་གཅིག་མིན་གཉིས་གཞན་ཕ་རོལ་པོ་དང་ལས་ཀ་ཡིན་གཅིག་མིན་གཉིས་ཡོད་དགོས་ཀྱི། ད་ལས་ཀ་མེད་དེ་གཅིག་ཏུ་སྤྲོ་ལོང་དགོས། ད་ངེས་པ་སྣེ་ཆོག་མ། གང་ལྟར་ཀྱང་ང་གཉིས་ཕན་ཚུན་གཅིག་གཅིག་འདིང་ཆེ་འདུག་ལས། ཁྱོད་ལས་ཀ་མེད་ན་ངའི་ལས་ཀ་ལས་ཆོག་ཏུ། ང་ལས་ཀ་མེད་ན་ཁྱོད་ལས་ཆོག་ཏུ། ང་གཉིས་འདིང་ཆེ་རེད། ཁོ་དེ་འདྲ་གི་ཁོ་རེ་བ་ཅི་མེད། ད་གཙོ་བོ་ད་ཁོ་ལ་ཅི་དགོས་ཟེར་ན་ད་ཁོ་ལ་འདི་འདམ་པ་ཡོད་འདི་འདམ་ཁོ་ལ་དགོས་ཟེར་ནས་ཁོ་གི་དེ་བཤད་ད་སུ་དུ་རྒྱ་ལ། དེ་དེ་འདྲའི་འདུག་འདུག་འདུག་དེ་ནས་མོ་རུ་ཡ་ཡིན་ཞེ་པོ་དགའ་མོ་བཟོ་ད་འདུག་དང་རུ་མོ་རུ་འདྲ་ཞིག་ཅིག་ད་ཧ་ལས་པ་ཐུ་མོ་ཅོ་སོ་ངོ་མ་ཅིག་ཅི་ཟེར་དགོས་རེད་གོ། ད་ཅིག་ཁུ་འོང་ན་གོ། ཐ་ན་འོ་མ་ཞིག་ཁུ་འོང་ན་གོ། མོ་གི་མི་རྗེ་འདི་ནི་སྒུག་སོ་ས། ཨ་ཉ་ད་ཉ་ད་ལ་སྒུག་ནས་དེ་ནས་ཡིན་གཅིག་མིན་གཉིས་ཁི་གཉིས་མཉམ་གཅིག་ཏུ་འཐུང་། དེ་ནས་ཟ་རྒྱུ་ཞིམ་པོ་ལས་ཡོད་ཧ་ཅི་ད་གོ། ཡང་མོ་གི་སྔ་མ་མི་ཟ་འདུག་ནས་ཁི་གཉིས་མཉམ་གཅིག་ཏུ་ཟ། དེ་འདྲའི་བཟོ་ནས་མོ་གི་སྒུག་སོ་ས། དེ་འདྲའི་བཟོ་ནས་སྒུག་བསྡད་ཡོད། དེ་ནས་དེ་འདྲའི་བཟོ་ནས་ད་བི་ཤི་རྫོགས་ཡོང་འདྲ་མཐོ་ཡོང་འདྲ་མཐོ། ད་རྫོགས་ལྔ་རུ་དྲུག་བདུན་བདུན་གྱི་རྗེས་ཀྱི་ད་ཡོད་ཤེས་རན་མི་རེ་རེ་དེ་འདྲ་འདྲ་རེ་འོང་ཡོད་ད་རེད། དེ་ནས། མོ་གི་གྲོགས་གཅིག་ན་ཡང་ ཡང་ཁོ་ལ་ཅི་ཟེར་དགོས་རེད་གོ། སྤྲོ་ཞིང་ཡ་དགའ་ཡ་ད་དགའ་སྤྲོ་མོ་གི་ཇ་འཐུང་དགོས་པའི་དབང་དུ་ན་ཡང་དེ་འདྲ་ཡོད། དེ་ནས་གཞན་ངས་ཅིག་ཅིག་མར་དཀར་པོ་རྫུན་མ་ཧི་ན་འོ་མ་རྫུན་མ་ཧི་ན་མ་ཙམ་མོ་གི་ཟ་ད་སི་མེད་ཟ་མ་ད་སི་མེད་ཟ། ཁོ་ལ་ཡིན་གཅིག་མིན་གཉིས་དགོས་ཨ་དོ། ཁོ་གཉིས་མཉམ་གཅིག་ཏུ་ཟ་འདི་འདྲ་བཟོ་ད་སོ་ཟ། དེ་རིང་འདུག་འདུག་ད་དེ་ནས་ཡང་ཕལ་ཆེར་ཕལ་ཆེར་ད་རྫོགས་གི་ཚོད་ཅི་རེད་དེ་འདྲ་འདྲ་རེད་འོང་ད་རེད། དེ་དེ་སྔ་མ་དེ་ལ་མོ་ཉི་ཤུ་ཕྱི་ནང་བསྡད་བསྡད་འདུག་འདུག་ད་རེད། དེ་ནས་ཡང་ཅི་ཟེར་དགོས་རེད་གོ། དེ་ར་པ་ཅིག་སྒོ་རྡུང་ཟ། སྒོ་རྡུང་ད་རེད། མོ་སྒོ་ཕྱེ་ཅིག་ད་ད་རེད། དེ་ནས་ཁོ་ཚོ་ཁྱིམ་མཚེས་ཅིག་གི་ད་ན་ཉུང་དུས་ཉུང་དུས་གི་འགྲོ་སྟངས་ལ་ཡིན་ཟ་གི་ད་ཤི་རེ་ཤི་ན་གོ་ཟུག་རེ་ཤི་གོ་ན་གོ་ད་དུ་སོང་གི་ཤ་ཁི་ཡིན་ཟེར་ཅིག་ཁུ་ད་ཇོ་ད་ལེ། འོ་ད་དེ་འདྲ་བཟོ་ཁུ་ནས་དེ་ནས་ཅི་ཟེར་དགོས་རེད་བ་བཙལ་འོང་ཟ། དེ་འདྲའི་བཙལ་འོང་དེ་རེད། དེ་ཁོང་ཚོ་གི་ཤེས་ཤེས་ཟིན་དེ་ད་དེ་ནང་ཤ་ད་ཅི་གི་ཡ་ཐོག་སོང་ན་དུ་ཁྱོད་ཁ་འོང་ཟིན་ཟེར་ནས་མོར་ཁ་འོང་དེ་རེད། དེ་མོ་གི་འོ་ཡ་ཟེར་དུ་ཚུར་ལོང་བཀའ་དྲིན་ཆེ་ཟེར་ཚུར་ལེན་དེ་རེད། ཧ་ལས་པ་གི་ད་ཤ་ད་སྤྲང་མོ་ཟ་སོང་ཟེར། ད་ཨ་ནི་མོ་གི་ཅིག་ཉོས་སུ་གི་འགོ་རེ་རེ་མོ་ཆེན་ཆེ་ད་ས་རེད། དེ་མོ་ཚོ་ཨ་མ་ལན་ཅན་ཡ་ཨ་ཁྱེད་ཚོ་གི་གཙང་ཤི་རེ་ནང་དེ་དེ་ནི་ང་ཉི་མ་རེ་ནན་གྱི་ད་ནི་རྒྱ་ཅོ་རེ་ཆེ་ད་མ་གི་མ་ཆུ་ཨ། ང་ཏོ་ཡང་ཉེ་རེ་ཡར་ལེན་ནི་ནི་ཡང་འགྲན་བསྡུར་བྱེད་ཟེར་ཡོང་། དེ་འགྲན་བསྡུར་བྱེད་དེ་ནི་ཡང་ཁྱེད་རྣམ་པ་གི་ང་ཕ་མི་ལེན་ཙང་ནི་སྒོར་མོ་རྒྱག་ན་ཁྱེད་རྣམ་པ་ས་ནི་དེ་རེད་འགྲོ་སོ་རེད། དེ་ཡིན་དུས་དེ་ནི་ངས་མི་ལེན་གྱི་ཡིན། དེ་ཁྱེད་རྣམ་པ་གི་ང་ལ་ཉི་མ་ཨ་རི་མར་གྱི་ནས་ཡོང་རོགས་བཀའ་དྲིན་ཆེ། དེ་དུ་བཟོ་ཡི་དེ་རེད། དེ་ནི་དེ་སྔ་མ་དེ་ལ་དུ་བཙལ་ཡོང་དུ་བཟོ་ཡི་དེ་དེ་མོ་བཀའ་དྲིན་ཆེ་ཟེར་བ་ཁ་འོང་དེ་རེད། དེ་ཧ་ལས་པ་གི་མོ་ཤ་སྤྲང་མོ་ཟ་སོང་ཟེར། ཤ་སྤྲང་མོ་ཟ་སོང་ཟེར། དེ་ནི་ཅི་ཟེར་གོ་རེད་གོ། ཤ་ཡང་མོ་གི་ཡུན་རིང་པོ་ཅིག་ལ་མ་རག་ཟེར། ཨ་ཡུན་རིང་པོ་ཅིག་ལ་མ་རག་ཟེར། དེ་ནི་ཧ་ལས་པ་ཤ་ཟ་སོང་ཤ་ཟ་སོང་དུ་བཟོ་ཡི་དེ་རེད། དེ་ནི་ཤ་བཙོས། ད་བཟོས་སོང་མོ་གི་ད་དེ་ཤ་ཁ་འོང་དོ་རེད་ལས། ཕྱི་གཏོང་ཡིན་ན་ད་པི་ཤི་ཕོ་ཡིན་ནོ་ཡོད་དུས། རྒྱག་ཟེར་ན་ན་ཤ་ཟ་གི་རེད། ཤ་ཟ་གི་རེད། ཉ་ཟ་གི་རེད། འོ་ཡ་ལུས་པོ་གསོ་གི་རེད། ཤ་དགའ་རི་དགའ་ཚོད་དུ་ཟ་གི་རེད། ད་ཟ་མ་ཡག་རི་ཡག་ཚོད་དུ་ཟ་གི་རེད། ད་འགྲོ་སྟངས་ནི་ངོ་མ་ལུས་པོ་གསོ་དུས་ཤི་སོ་ན་ར་ཐང་། ཡིན་ན་ཡང་ང་ཚོ་བོད་འདྲ་ཅིག་ང་ཅི་དུ་ན་ཡང་དགོས་པ་ཅན་ཕྱི་གཏོང་གི་ལུས་པོ་གསོ་ལུས་གི། ད་ནི་བོད་འདྲ་ཅིག་ན་ལུས་པོ་གསོ་ཟིག་མང་པོ་ཡོད་རེད་ལས། ནས་དོ་ནི་ནས་པི་ཀི་ན་ར་ཆོ་རེད་ལ། གྲོ་སུ་ན་ར་ཆོ་རེད་ལ། དེ་ནས་ཅི་ཟེར་གོ་ག་འདི་སུ་ན་ད་ལུས་པོ་གསོ་ཟིག་མང་པོ་ཡོད་རེད། དེ་རྒྱ་ནག་ཅིག་ན་ཤ་ཅུང་ཅུང་གོ་ལུས་པོ་གསོ་གོ་ནོ་ཤ་དེ་རེད་བཟོ་རེད། དེ་ནས་དེ་ནང་ནས་ཡང་དགོས་པ་ཅན་གི་རྫ་ལྔ། ད་རྫ་ལྔ་ད་དྲག་ན་ཅི་ཤེས་ཟེར་ན་རྫ་བདུན་འདྲ་རྫ་བརྒྱད་འདྲ་རྫ་དགུ་འདྲ་དེ་འདྲའི་རེད་འོང་ད་རེད། བི་ཤི་ཕོ་ཡིན་ནོ་ཡོད་རེད་འོང་ད་རེད། ཤ་དེ་ཡིན་གཅིག་མིན་གཉིས་ཟ་མི་ཉན་ཟེར། ད་མ་ཟ་མི་ཤེས། ཡེ་ཤུ་རེད་ཡང་འགྲོ་ལུགས་རེད་ཡོད། ད་ན་མི་ཤེས་མ་གཏོགས་ངེད་ཚོ་ཕ་ཡིན་ནི་ཟ་ཉན་མ་ད་མ་ལྡང་ཟེར་རྗེས་འགྲོ་གི་རེད་ཟེར་ནས། ཐ་ན་ཅི་ཟེར་གོ་ཤོ་འོ་མ་མཐོང་ན་ཀ་ལྡང་ཟེར་རྗེས་འགྲོ་གི་རེད་ཟེར་ནས་དེ་འདྲ་ཟེར་ད་སྤྲོད་ཡོད། ད་དེ་ནས། དེ་ཡིན་དུས་ཤ་ད་ཧ་ལས་པ་གི་འཛེམ་འདུག་ནས། དེ་འདྲའི་བཟོ་ད་ལ་ཡོང་གི་བུ་ད་ཕོ་ཡིན་ནོ་བུ་ཡོང་མི་ཅིག་ན་གོ་ཡོང་བུ་མོ་རེ་ཅིག་ཉིན་ཀ་ད་འདྲ་མི་འདྲ་ཅི་ར་ཡོད་ཟེར་ཡིན་ད་ན། དེ་ནས་གཞན་པ་ཅིག་ཅ་ལག་རེ་ཁ་འོང་ན་ད་དེ་ལ་ཡང་འཛེམ་གྱི་བཟོ་ཡིན་ད་དེ་འདྲའི་ཡོད་ད་རེད་ལ། བཀའ་དྲིན་ཆེ་ཁ་དྲོ་ཚེ་རིང་། དེ་ནས་ངེས་པར་དུ་ཤ་ཟ་མི་ཉན་ཟེར་རེད། དེ་ཡིན་ན་ཡང་ཤ་ཚ་ད་མོ་གི་ཤ་ཡུན་རིང་པོ་ཅིག་ལ་མ་རག་ཟེར། དེ་ནས་མྱི་དེ་ཡར་བཙལ་འོང་ན་ཤ་ཚ་ཁོ་གི་སྔ་མོ་ལས་ཀ་ལས་ལས་ལས་སྔ་མོ་ནས་ལས་ཀ་ལས་འགྲོ་ཕྱི་རོ་ཆུ་ཚོད་ད་7་པ་ཡ་མི་རྫི་མ་ཚུར་བྲིས་མ་ལས་ཡ་ཡོང་དགོས་པ་ཅན་གི་རྒྱ་ས་ལས་ཀ་འགྲོ་ཡི་དེར་ཤ་གི་རྫི་མ་ཚུར་མི་རིག་དེ་རེད་འོང་དེ་རེད། དེ་ཁོ་ཤ་ཉོ་གི་ན་ན་སྒོ་རྒྱག་ཚར་རེད་ལ་ཡ། དེ་བཟོ་དེར་ཁོ་གི་རྫ་གཅིག་གཉིས་ཤ་མ་ཚ་ཉོ་རྒྱུ་མ་རེད་ཟེར་མོ་ལ། དེ་ཡིན་དུས་དེ་མོ་གི་ཤ་ཧ་ལས་པ་གི་ཟ་སོང་ཟེར། སོང་ཟེར་ད་ན་ད་མོ་ང་གི་འདུ་རུ་དུ་དགུན་དུས་ཙང་ནས་ཨ་རི་མ་རི་ཟོས་ནས་དེ་མོ་ཤ་མ་ཚོས་སྒུག་བསྡད་ཟེར། སྒུག་བསྡད་ཟེར་ད་ཡིན་ན་ཡང་ད་ལས་ཡོང་འདྲ་ཅིག་ད་ཟ་སོང་སོང་ན་མ་ཚ་རེད་མ་ཚ་མེད་ཟེར་མེད་དེ་མེད་དུ་ཤི་རི་ཤི་རི་སྒུག་འདུག་སོང་ཟེར་ད་དེ་ཕ་ཅི་མོ་གི་ད་སེམས་ཀྱི་མེད་དེ་དེ་ཤ་ཡག་བཙོས་ཟེར། ཤ་བཙོ་ཁྲི་ཁྲི་བཟོ་ཚར་ད་རེད། དེ་དེ་ནང་ནས་ལོ་ཧོ་གུག་ད་དྲག་ཡ་མ་ཤ་ཡ་མ་ཅི་ཡིན་སོང་ན་ད་ཆ་ཚང་མ་ཡོང་མ་མོ་ཉལ་དྲག་རི་དྲག་སོ་དེ་ཡོད། དེ་ནས་མོ་ཁ་གང་ཟ་མི་དགའ་མ་ཚ་རེད་ཡ་མ་ཚ་མེད་ཤ་ཟ་སོང་སོང་ནས་གི། དེ་ནས་ཤ་ཟོས། དེ་ཚོ་ཤ་ཟ་ཡི་ཐོན་རེད་ལ་ནག་ཐོག་བཤད་ཤེས་བཤད་ཤེས་ཟོས་ཟ་ཨ། ད་ཅི་རེད་ན་རེད་ན་ད་འདི་ཟ་མི་ཉན་ཟེར་ཟེར་རེད་དེ་སོང་། དེ་ཟ་སོང་སོང་ནས་གི་དེ་རེད་ཡ་མེད་ཉོག་མེད་ཟོས་ག་ཟ། དེ་ཤ་ཟོས་དེ་ཟོ་ནས་ད་མོ་ཁེ་རུ་མ་བསྡད་དོ་རེད་ལས་ཁོ་མ་ནང་དེ་ཟོ་འདུག་འདུག་ད་རེད། དེ་ནས་དེ་དུས་ཅི་ཟེར་དགོས་རེད་གོ། དེ་ར་ཕྱི་རུ་ར་ཅིག་དེ་ནས་ཡང་སྒོ་འདྲ་རྡུང་སོ། སྒོ་རྡུང་མོ་སྒོ་ཕྱེ་དེ་ཟོ་ད་རེད། དེ་ནས་ཉག་མ་རྒན་བཙལ་དོ་སོ། མ་རྒན་བཙལ་འོང་ད་རེད། དེ་ནས་མོ་གི་ཨོ་ཁྱོད་ཅི་ཡིན། ཁྱོད་ཅི་ན་ལེ་མ་ར་ཟེར། ད་ཁོ་ཚོ་ཕྱི་གཏོང་གི་ཡིན་ན་ཕི་ཚུ་ཐོག་མེད་ཟེར། ད་ནི་ཡུལ་གྲོང་མོ་ཕི་ཚུ་ར་འགྲོ་སོ་ས་མང་གི་ལས་ན་ལེ་མ་རེད་ཟེར། ད་དེ་མོས་ཅི་ཅི་ཟེར་དགོས་རེད་གོ། ཟ་མ་ལས་ཟིག་རེད། ད་ང་ཚོ་གྲོ་ཅ་སྣུམ་འདྲ་འདྲ་ཅི་ར་ཡོད་དུ་ཕ་ཡ་ཚེ་ཡ་བཟོ་འགྲོ་འདུག་གི་ཅན་ད་འདྲ་ཆོས་ཁོ་ཚོ་ས་ད་ཆོས་ས་ཨང་ངས་དེ་འདྲ་ཞིག་གི་བྱ་བ་འདྲ་ཅི་ཟེར་ན་མང་གི་ཟེར། མ་རྒན་དེ་ད་ཟེར་འོང་ད་ཨོ་ད་འགི་འགི་འགི་མོ་ས་ལ་ཡོད་ཟེར་ས། མོ་ས་ཡོད་ཟེར་ད་དེ་ནས་ཡང་མ་རྒན་དུ་དོ་ཡིན་ན་འདྲ། ད་ཕྱི་གཏོང་གི་མོ་ད་མནའ་མ་འདྲ་ཅིག་ཡོད་པ་འདྲ། ད་དུ་སོང་མནའ་མ་འདྲ་ཅིག་རེད་འདུག་རེད་ལས། ཁོ་གཉིས་ཁ་ཁ་ཡོད་ཡོད་ད་ན་དུ་སོང་གི་མནའ་མ་རེད་ཟེར་ནས་སུ་ཅིག་སུ་ཡིན་ན་ཟེར་ད་དུ་ལས་དེ་འདྲ་འདྲ་རེད་འདུག་ད་དེ་ནས། མ་རྒན་དུ་ད་ན་ཡང་ད་ལྟ་མནའ་མ་དུ་གཉིས་ཧ་ལས་པ་འདྲིས་ད་ས་ཟེར་མ་ཆ་རེད། ཕ་ཤན་བཤད་ཕ་ཤན་དུ་ན་མནའ་མ་ད་ན་མ་རྒན་གཉིས་མི་འདྲིས་མི་ཏག་ཏག་གྲངས་མང་དུ། ང་ལ་ངོ་སྤྲོད་བཟོ་མི་ཡིན་ན་ཡང་མང་དུ་ལ་ཕྱི་གཏོང་གི་ཕི་ཉང་དུ་དུ་གཏོང་རྒྱུ་མེད་ན་གོ་སྐད་ཆ་བཤད་མི་ཐུབ། མནའ་མ་དུ་མ་གཉིས་དུ་གྲངས་མང་འདྲིས་དཀའ་སོ་ད་ས། དེ་ཡིན་དུས་དེ་གཉིས་ཧ་ལས་པ་འདྲིས་ད་སོ། ཧ་ལས་པ་འདྲིས་དེ་བཟོ་ཡི་ད་རེད། དེ་ནས་མོ་ཅིག་རྫི་ས་ཁ་ཤས་ཅིག་ནི་མ་བདེ་བདེ་འདྲ་ཅིག་མོ་རེད་འདུག་ཟེར། ཅི་ཡིན་མོ་དགོས་ཤེས་མ་རེད་ལ་ཡ། བོད་སྐད་མ་ཚད་བཤད་མི་མྱོང་མི་དེ་འདྲ་ཅིག་རེད། དེ་ཅི་ཡིན་མོ་དགོས་མ་ཤེས་དེ་བཟོ་ཡི་ད་རེད། དེ་མ་རྒན་དཀའ་ལས་རེད་ཅིག་ལས་ཀ་འདྲ་ལས་འདུག་ས་སོང་ཟེར་བ་བཙལ་འོང་ཡི་ད་རེད། དེ་མོ་གི་ཨ་མ་ཁྱོད་ད་ཀ་ཨ་ཐི་ཁྱོད་ཇ་ར་ཨ་ཐི་ཟེར་འོང་ད་རེད། ད་མོས་ཇ་སྔ་བས་འཐུང་གི་ཟེར་ད། ད་ཁྱོད་ཇ་ཅི་ཟེར་དགོས་ར་གོ་འདི་འཐུང་ཤོག་ད་མོས་ཤ་བཙུགས་ག་ཡོད། དེ་ནས་མོ་ཅི་ཟེར་དགོས་འདི་རུ་ད་ཡག་གི་ཡ་དྲག་ཡ་ཡག་གི་ཡོད། དེ་ནས་མོ་གི་ན་འཛའ་ལས་ཞུ་དེ་ལྷ་མོ་འདི་ཡིན་གི་ཁྱོད་ཀྱི་ཅི་སོ་ད་ད་རི་ཁ་བྱུང་ཟེར་འོང་ད་རེད། དེ་མ་རྒན་གོ་ཡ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 ་ད་ཅི་ཟ་ཟེར། ད་དུས་དུ་ཡོང་ཤ་གང་འདི་འདྲ་ཅི་རིགས་ཡིན་སོང་ན་མི་ཤེས། མ་རྒན་གོ་ཧ་ལས་པ་ཟ་སོང་ནི་དགའ་གི་འགང་གི་བཟོས་ནས་ཤ་ཟོས་སོ། དེ་ཤ་ཟ་མ་རྒན་ཕི་ཕུ་ཕི་དེ་འདྲ་ཚ་ཡི་ཐོ་ར་དེ་ད་ཡིན་ཉག་མ་ཟིག་རྒྱུ་ཟིག་རྒྱུ་ད་རེ་འོང་ད་རེ། ཅི་རེད་དེ་ཅི་རེད་སོང་ཟིག་ར་ཟིག་རྒྱུ་འོང་ད་ནི་མོ་གོ་སེམས་དེ་ནི་མ་རྒན་མ་ཚ་མ་ཟིག་ད་དཀའ་འགྲོ་ཅི་རེད། ད་འདི་འདྲ་སེམས་ནད་རེ་རེ་འགྲོ་ཅི་རེད། ད་མོ་ཕི་འགྲོ་ཚ་རེད། མོ་ཅི་སུ་ཟིག་ན་ཟིག་མོ་ང་གི་སེམས་བ་ཆུག་ད་ད་དེའི་མོ་ཟིག་ད་སེམས་མི་ཉན་སོང་སེམས་སེམས་སེམས་ད་བཟོ་ཡི་ད་རེ། དེ་ནི། མ་རྒན་ཤ་ཟོས་ཁྲ་རི་ཁྲི་བཟོ་ཡི་ད་རེ། དེ་ཟ་ཚ་ཡི་ད་རེ། དེ་ནི་མོ་རྒྱང་ལ་གི་རྒྱ་ཆེ་ཤང་སི་མ་རྒན་ཤ་ཟོས་རྒྱང་ཚ་ཡི་ད་རེ། དེ་མ་རྒན་ད་མོ་འགྲོ་ལེ་ཡིན་ཕི་ལུང་མོ་གི་ཕུ་ན་འགྲོ་ཡིན་ན་ད་ཅི་ཅི་མི་ཅ་མ་ར་ཡིན་ན་ཅི་ཟོས་ག་ཡོད་ད་མོ་ཕི་འགྲོ་གི་ད་སེ་མ་རྒན་འགྲོ་ཡི་ད་རེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཉི་མ་ཨ་རུ་མར་གནས་ག་རུ་ཨ་ཁ་ཁྲི་ཚེ་རིང་ད་འགྲོ་ཡི་ད་རེ། ཅི་ན་ཉི་མ་ཨ་རུ་མར་གནས་ག་རུ་ང་ལ་ཅི་ཟེར་གི་རུ་དྲ་སྒོ་རྒྱས་ཅིག་ཉིན་ག་འདྲ་འོ་ན་མི་ཤི་ལག་ཅི་འདྲ་རྒྱས་སོང་མ་ཉིན་ན་ང་ངས་ཁྱེད་རྣམ་པ་ལ་གཏམ་རྒྱུད་བཤད་རྒྱུ་འགོ་བཙུགས་ཚར་བཟུང་དེ་ནི་ངས་ཁྱེད་རྣམ་པ་བཙུགས་ཆ་བཟོ་ཚར་དེ་ངས་རྐང་བཙུགས་གི་ཐད་གཏོང་བཟོས་འོང་ཟེར། འདི་ངས་ཁ་རི་འདྲ་བཙན་འདུག་ལ་མེད་ད་ནི་ང་འདི་སྐུ་མེད་དྲ་མ་ཚ་ཡོད་མ་གོ། ང་ཁ་པར་སྒོར་མོ་དྲག་གི་ནི་ངས་ཁ་པར་གཉིས་འགས་ནི་སྐད་ཆ་བཤད་སོ་རེད། འབྱུང་འཕྲུལ་ནང་ཉིན་ཟླ་1000་དྲག་ཅིག་གི་དེ་ཟླ་ཡོང་ནང་ལ་དུ་ཚ་ཅིག་གི་དེ་ཡིན་དུས་དེ་ནི་ཅི་ཟེར་གོ་ར་གོ་དྲ་རྫི་ས་འགག་ཅིག་ཉིན་ག་འདྲ་འོ་ན་མི་ད་ནི་ད་ཕལ་ཆེར་ཁྱད་པར་སྤྲང་མོ་ཅིག་འོ་ལེ་ལོ་མ་སྐར་མ་འདྲ་མེད་སོང་ན་དྲ་འགག་འགྲོ་ཅིག་རེད་ལ་ཅི་མེད། དེ་རེད། བཀའ་དྲིན་ཆེ། དེ་ནས་དེ་ཡིན་དུས་ཁྱེད་རྣམ་པ་ཉི་མ་ང་ལ་ཨ་རི་མར་གྱི་ནས་ཡོང་རུ་ཚེ་རིང་ལོ་བརྒྱ། ད་ཟེར་འོང་ད་རེད། དེ་ནས་ད་ད་མ་རྒན་མོ་འགྲོ་ལེ་ཡིན་ཟེར་མི་འདྲ་འགྲོ་ཡི་ད་རེད། དེ་མོ་མ་རྒན་མི་ཤེས་ཟིག་ཡོད་པ་འདྲ་བཟོས་ད་ནི་ཕེ་ཟེར་ཡི་ཅུ་ཅུ་ཟེར་ཅུ་ནི་མ་ཚ་འགྲོ་རྒྱུ་མེད། དེ་ང་མ་རྒན་ཡང་ཤི་དེ་བཟོ་ཅི་ད་འོང་ད་ཨར་ཁྱོད་ཅི་ན་འདུག་སེ་མ་འགལ་ཟེར་འོང་ད་རེད། ད་མོ་སྤྲང་མོ་ཞིག་མི་ན་མི་ན་ཟེར་ད་ཟེར་འོང་ད་རེད། ཨ་ཡེ་ཁྱོད་སྤྲང་མོ་ན་ཟིག་གི་ད་ང་གཉིས་ཀ་ཕི་འགྲོ། ངེད་ཚོ་ཚར་ཕི་འགྲོ་དེ་ག་ལེ་ཁྱོད་ཁེར་མ་འདི་མ་འདུག་དེ་ནས་ཁོ་མོ་གི་བུ་ཡིན་ན་ཡང་རྫིས་ད་རྩེ་ས་མ་དེ་ལས་ཚུལ་དུ་བཟོ་ཡི་ད་རེད། ད་ཕི་འགྲོ་ད་ག་རེ་ཟེར་འོང་ད་དེ་མོ་གི་མི་འགྲོ་རྫིས་ས། ད་ཕི་སོང་བ་སུ་མང་གི་མོ་མི་ཟེར་ད། ད་ཕི་སོང་ན་ཁྱེད་ཚོ་དཀའ་ལས་རེད་མི་ཟེར་ད་མི་ཤང་ད་རྫིས་ད་ནི་མ་རྒན་གི་མི་ཟེར་ད་མ་ཟེར་ཁྱོད་རུ་ང་གཉིས་ཀ་འགྲོ་མ་གཏོགས་ཁྱོད་ཅི་ཟེར་དགོས་རེད་གོ། ད་འདི་ཁྱོད་ཁེར་མ་བསྡད་མ་བསྡད་ཅི་གི་དེ་རིང་ཁྱོད་འདྲ་མི་འདྲ་ཟེར་རེ་རྒྱུ་འོང་ན་ད་དུས་དུ་ཁ་པར་ནི་ཕི་ཚུལ་ཡོད་སོ་ས་མང་གི་དེ་ནི་ཁྱོད་དོན་དག་རེ་བུ་ན་ཁོང་ཚོ་ཅི་བཟོ་གི་རེད། ད་འགྲོ་དུ་འགྲོ་ཟེར་འོང་ད་རེད། མི་ཟེར་ད་མི་ཟེར་ད་ད་ང་གཉིས་ཀ་1000་2000་དུ་འགྲོ་མོ་1000་འགྲོ་གི་ད་དེ་ཙམ་མི་ཟེར་ཟེར་འོང་ད་འོ་ཡ་ཟེར་མ་རྒན་ཁ་གཉིས་ཀ་1000་2000་སོང་ད་བཟོ་ཡི་ད་རེད། དེ་ང་མ། 1000་2000་འགྲོ་པས་ཟེར་རྒྱུ་ཟེར་རྒྱུ་འོང་ད་རེད། མ་རྒན་གི་ཤོག་ག་ཅི་མེད་སོང་སོང་ཨ་ཉག་མ། ད་གི་དེ་ནས་ཁྱོད་ཅི་རེད་དེ་ད་ཟེར་དེ་ནས་རྒྱུན་དུ་ཁྱོད་ད་ཅི་ཟེར་གི་རོ་མི་ད་བི་གི་ཤི་རན་རེད་སོང་རན་རེད་སོང་རན་མ་རེད། དུས་ཚོད་ག་ཅིག་བརྩི་ཡོད་ཟེར་མ་རྒན་གྲོངས་ཡོད་ད་རེད་དེ། ད་ཕ་ཤན་གི་ད་ཉི་མ་སྤྱི་ཚོགས་མེད་པ་ཕ་ཅན་རན་འོང་ན་ར་ཐང་ད་ན་ད་གཙོ་བོ་མི་ཤ་སུ་ག་ནས་ཤི་ཤ་ཟ་མ་ག་རེ་འོང་མ་དེ་མི་ཤ་སུ་ག་ཟེར་འོ་ད་ཤ་ཟ་ཡིན་མི་ཉན་ཟེར་རེད། ད་100%་གཅིག་ན་ཁྱོད་ངོ་མ་ཤེས་རན་ལིན་ན་མི་ཤེས་ད་ན་ཉིན་ན་ཤེས་མ་རན་ན་ད་མ་དང་ཟེར་དེ་རྗེས་འགྲོ་ད་རང་ཤུགས་ཟིག་རྗེས་ད་ན་དེ་ནོ་ཟིག་ཆེ་རྗེས་ད་ན་དེ་ནས་བུ་བུ་མོ་གཉིས་ན་ད་སོང་ལོ་ཅིག་ཉིན་ག་ཡོད་ཅིག་ད་དེ་འདྲའི་ཟེར་ད་རེད། ཁྱོད་ཤ་དེ་འདྲའི་ཆ་གུ་སུས་ག་སུ་ཟེར་ནས་མ་གད་དུ་ཟེར་ད་ན་དེ་ནས་ཡག་ཤོས་དུ་བཟོ་ད་དེ་ང་གཉིས་འགྲོ་ཟེར་ད་ད་མོ་མི་འགྲོ་མོ་མདུན་དུ་ཟེར་ནས་བུ་མོ་དེ་སང་རྗེས་ན་ད་མ་གད་ལ་དཀའ་ལས་དེ་མི་ཉན་ད་ད་དྲན་དེ་ཟ་ད་མོ་རུ་མ་རེད་ཅིག་མ་རེད། མོ་འདི་རུ་གི་མ་རེད་ལས། མོ་མི་འགྲོ་ཟེར་ད་དེ་མ་རྒན་འགྲོ་དང་འགྲོ་ཟེར། དེ་ནས་ཟེར་གི་ཉེ་བ་འོང་ད་དེ་ནས་བ་ཅི་བུ་མོ་དེ་འོ་ཡ་ཟེར་ད་མོ་འགྲོ། དེ་མོ་བི་གིར་གོ་ཟེར་ད་དྲ་ཉུ་གི་ཡོད་ཟེར་ད་ད་གོ་ཟེར་ད་དྲ་ང་གཉིས་གྲོགས་ད་ཁྱོད་ག་ནི་དེ་ན་ཁྱོད་ཟེར་ལུགས་དེ་ན་ཁྱོད་100%་ཁྱོད་ད་ཐུང་ཐུང་ཅི་ཟེར་ཡང་ཐུང་སང་གི་དེ་ཡིན་དུས་ང་གཉིས་གོ་ཟེར་ད་དྲ་མོ་གི་བུ་མོ་ནོ་ཚུ་ཁ་ཡ་ང་བ་ཁྱོད་ད་ང་གཉིས་ཕི་འགྲོ་ཟེར་ནས་དེ་མ་རྒན་བྲོས་སོང་ཟེར། དེ་མ་རྒན་བྲོས་འགྲོ་ད་ར་ད་ཨ་འདི་ཁྱ་ནས་ཡ་ཤོ་བྲོས་འགྲོ་ད་ར་ཕ་དེ་བྲོས་སོང་ར་འོང་ཉག་མ་ཟེར་རེ་ཅུང་ཡོང་འགྲོ་ཉུང་མེད་ནས་རེ་སུ་ད་བཟོ་ཡི་ད་ར། དེ་མ་རྒན་གི་ཤོས་ཤོས་ཤོས་ཁྲོད་འགྲོ་ཡི་ད་རེད། དེ་ར་ཕུ་གི་ནགས་སེ་ར་ཅིན་ཕི་ལ་འགྲོ་དགོས་སོ་ཡང་ཤིང་སྡོང་པོ་ལ་བཟུང་ནས་ཟིག་རི་མོ་དེ་འདྲི་རེད་ས་ཨ། དེ་འདྲི་རེད་འདོད་དེ་རེད། ཤི་ཏོ་ཡིན་ན་ད་ཤིང་སྡོང་པོ་ཡིན་ན་གྲོ་ན་མི་ཤི་མ་གཏོགས་ཡང་ཁང་པ་ཡོད་ཟིག་གི་ག་ར་དེ་འདྲི་ལ་བཟུང་མ་ཉན་ཟེར་ནས་ཤེས་ད་གྲུ་ཡོད་ད་དེ་ལས་ན་ཉུང་དུས་གི་དེ་ནས་ན་ཉི་ནང་པ་ཤེས་ཀྱི་འདྲ་ཤི་ན་དེ་འདྲི་རེད། དེ་ནས་སྨན་པ་ནང་པ་དེ་འདྲི་ཟེར་སོང་ངེས་ར་མི་ཤེས་ཨ། དེ་རེད། དེ་ནས་དེ་ཟེར་བ་ད་རེད། དེ་ནས་དེ་འདྲི་དེ་འདྲི་ཟུ་ཕི་ཏོ་ཙི་ཏོ་ཙི་ཕི་ཁྱི་ནོ་ཕི་སོང་ཁྱི་ནོ་ཕི་འགྲོ་ཡི་ད་རེད། ད་མོ་བུ་མོ་ཅི་བུ་བུ་ད་ལ་ཨ་ཅེ་གཉིས་ཡོད་སོ་ནུ་མོ་གཅིག་ཡོད་སོ་ད་བུ་མོ་སང་ཡོད་སོ་ཁྱི་ནོ། ད་སང་ཉིན་ཞིག་འདྲ་བཟོ་ནས་ད་ཅི་ཟེར་ག་ཁོང་ཕར་ད་དྲ་ཕི་རུ། ཡར་ལོངས་ར་འདུག་ཟེར། ཁོ་གཉིས་རྩེ་འགྲོ་དེར་ཧི་ཡ་ཟེར་སྐྲག་སྐྲག་ནས་གི་ཅི་རེད་དེ་ན་ལེ་མ་རེད་ཟེར་ཟེར། ད་མོ་རྫི་ས་རྫི་ས་ཟེར་དེ་གྲོགས་མོ་ཅིག་མི་ན་རྫི་ཡོད་ཟེར་གི་དེ་ཟེར་འོང་ད། ཨོ་ཨོ་ད་ཉན་ལ་མ་ཉན་ལ་མ། ད་ཉིད་གི་ག་རེ་ཁྱོད་ཉིད་ས་ཅང་ཁོང་ཚོ་ཟེར་ཟེར། ད་མོ་མི་ཉིད་པ་རྫི་སི་འདུག་པ་ཟེར། མོ་གོ་ད་དཀའ་ལས་དེ་མི་ཉན་སོང་ནས་སི་མོ་དོ་ད་དྲ་ཅི་ལས་དཀའ་ལས་དེ་མི་ཉན་སོང་ཡོད་དེ་རེད། ད་ཉིད་ཤུགས་ཟེར་དེ་བས་སི་མོ་ཉིད་སི་ནང་ཡོང་འགྲོ་དེར་བརྟེན་ཁོང་ཚོ་གི་ད་གཉིས་པོ་འབུལ་འོང་ཙམ་ཁོང་ཚོ་སེམས་མི་བདེ། ཁྱོད་འདི་འདྲ་གི་ཟིག་ཤོད་དེ་ཟེར་ཟེར་དེ། ད་གཉིས་པོ་འབུལ་མ་གི་ཟིག་ས་མོ་གི་ད་མོ་འདུ་རུ་རེད་ལེ་ཡ། འབུལ་མ་གི་ད་ཤ་ཚ་ཁོ་གི་ད་ནང་སྔ་མོ་ད་བར་དུ་ལས་ཀ་ལས། ད་ཤར་འབུ་དུས་ཚོད་ཁོ་གི་ལས་ཀ་ལས་དོ་རེད། ད་འོང་མཚན་རེ་མཚན་རེ་མུ་དང་དང་འདི་ནི་ཡག་ཅིག་འོང་མི་སོང་ན་ཧ་ལས་པ་གི་ད་ཅི་ཟེར་དཀའ་ལས་ཆེན་པོ་ཅིག་རེད་འགྲོ་དུ་མོ་སྣེ་གཅིག་ད་མི་ཤང་དུ། མོ་ང་གི་འདི་རུ་རྒྱུ་ལ་ཡོད་ལེ་མེད་ལེ་ཉིད་ཁྱད་པར་གང་ཡང་མེད། ད་ཁྱེད་ཚོ་འདི་རུ་གི་དྲིན་ཆེན་མ་ཡོད་རེད་ལེ་ཡ། སྲིང་མོ་ཡོད་རེད། ཁྱེད་ཚོ་ཡོད་ཚར་དུས་མོ་དེའི་ཁ་ལག་ཡོད་མེད་སྣེ་གཅིག་མེད་མི་ཤང་། ད་ཁོ་ལ་སེམས་མི་གི་ལས་ངན་དཀའ་ལས་རིན་འགྲོ་སེམས་དེ་དེ་འདྲ་གི་ནང་མོ་ཡང་རོ་གཅིག་ཡོད་སུ་གོ་དེ་ཟེར་དེར། འོ་ད་ད་བདེན་སེ་སྲིང་མོ་འདུག་མ་ག་ཅིག་བདེན་སེ་དེ་ནས་ཁོ་ཚོས་གོ་དག་ཅི་ཟེར་གོ་ར་གོ་དེ་ནས་མ་འབོད་སྲིང་མོ་ད་དེ་མི་འབོད་འོང་ད་ད་ཟེར་ཞོ་གི་རྒྱུ་མཚན་མགོ་རིང་པོ་ཟེར་ཞོ་གི་རྒྱུ་མཚན་ཚ་པོ་ཟེར་མ་ག་སོང་ནོ་རེད་དོ། འདི་འདྲ་བཟོ་དེ་ཟེར་མ་ཚ། ཁྱོད་འདི་འདྲའི་གི་ཟས་གྲོགས་མོ་ཅིག་གི་འདི་ཚོད་ཀྱི་ཟས་མེད་མི་འདྲ་ཤོད་ད་ནི། ཨ་ཡེ་ད་ང་ཚོས་ཐ་ཤལ་རེ་དུས་ནི་སྨན་འོང་ནོ་འགྲོ་གི་འདུག་པ་ཙི་མེ་དཀའ་མོ་རེད་ཟེར་ཟེར་ནི་ཕི་ད་ཅི་ཟེར་དགོས་ར། བུ་མོ་ནང་ལ་གཅིག་གཅིག་ད་རེ་བཟོ་ནི་ད་འདི་གྲོགས་མོ་ཟས་ཟིག་ཟེར་ནི་ཕི་ད་འདྲི་རེད་འགྲོ་ཟེར། མོ་གོ་ཅི་ཟེར་དགོས་ར་གི་ད་མོ་གྲོགས་མོ་ཟས་འདི་ད་ནི་ད་མོ་ཅི་རེད་ན་མོ་ཤི་འདུག་པ་སོང་ཟེར་ར་ཅི་པ་ཅི་པི་ཟས་རེ་ཟས་རེ་འདུག་ད་ཁ་ངོ་དུ་མོ་སྣང་བ་འདྲ་ཞིག་ན་པི་ཆེན་པོ་གྲོགས་མོ་རེད་པ་སོང་སྣང་བ་ཤར་འདུག་ཟེར། ཁ་ངོ་ཆེན་པོ་རེད་པ་ད་ངོ་མ་ཅན་མོ་གོ་སྣང་བ་ཤར་རེ་ད་ནི་གཞན་པ་དེ་གོ་རི་ལས་ནི་ཐོ་ཐུག་དེ་སྲིང་མོ་ནང་གི། ཧའི་ཟེར། ཁྱོད་མ་ཚ་དུད་འགྲོ་གི་ཟས་གྲོགས་མོ་ཅིག་གི་འདུག་ཨང་ར་ཁ་ངོ་གྲོངས་སོང་། ཨ་འགྲོ་གྲོགས་མོ་ཅིག་རེད་ཟེར་ནས་མི་ཁ་ངོ་ཅིག་གིས་བཏང་ནས་ངོ་མ་མོ་གི་སྣང་བ་ལ་ཁ་ངོ་བུ་ཆེ་བོ་རེད་སོང་སྣང་བ་ཤ་རེད་འདུག་ཟེར། ད་ནི་ངོ་མ་ཅན་གི་སྲིང་མོ་ནང་གི་ད་ཟེར་ནས་རེད་འདུག་ཟེར་གི་ཟེར། དུད་འགྲོ་གྲོགས་མོ་ཅིག་རེད་ཟེར་དུ་སོང་ད་ཏན་ཟེར་ཞིང་གི་ཟེར་ཞིང་གི་ཟེར་དེ་མོ་ད་ཟེར་རེ་རེ་རེ་དེ་ཡ་ད་ཉིན་རེ་ཉི་མ་ཟེར་རེ་འགྲོ་མ་རེད། མཚན་རེ་མཚན་ཟེར་རེ་སོང་མ་ཚ་མ་ཤེས་ཟེར། དེ་མཚན་རེ་མཚན་ནང་ཆུ་ཚོད་3་པ་ཡང་རེ་འོ་ད་ད། ཆུ་ཚོད་3་པ་མ་རེད་རེད་དེ་ཁ་ད་སྲིང་མོ་ནང་ཡོད་ཉིན་མ་རྒན་དང་མགོ་ངན་དེ་འདུག་མོ་ཡོང་རྫི་ས་རང་གི་ཡོད་ད་ཁྱོད་ཨ་ཟེར་ཟེར་ནས་དེ་ང་མ་རྒན་དེ་འདང་དེ་འདུག་འདུག་ཟེར་ཟེར། ཨ་ཡོང་རྫི་ས་རང་གི་ཡོད་འདང་དེ་འདུག་ཁྱོད་ཨ་ཟེར་ཟེར་མ་ཟེར་ཟེར། དེ་ནས་དེ་ཚོ་བ་ཅི་ཟེར་ཅེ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 ་རེ་ཡོང་ད་དེ་ནས་ཟེར་རེ་ཅེ་ཅེ་དེ་མོ་མ་རྒན་མོ་གོ་ད་ཅི་གཏོང་འགྲོ་གོ་ཆུ་ཅི་ཁྲི་རུ་ཟེར་འོང་ད་དེ་མ་རྒན་ཤོ་ཨ་ད་དེ་ནས་ད་སྨྱོ་མ་རྒན་རེད་མོ་རུ་མ་རྒན་མ་རེད་གོ། ད་ནི་ཧ་ལས་པ་ཁ་ཉིན་ཐ་མོ་ཡོད་ཟེར། དེ་ནས་ད་མིག་ཁྲོད་སོང་སྒོ་ཧ་ཁྲོད་དུ་སོང་ཡ་ད་ཅི་གཏོང་སོང་ན་ཡང་སྣེ་ཅི་ད་ཁྱོད་ཅི་ད་མེད་ཟེར། ད་ཡག་ཅི་གཏོང་ཡག་ཅི་འོང་ད་མ་ཚ་འོང་མྱོང་མེད། འོང་མྱོང་མེད་དུ་སོང་ད་དེ་ནས་མ་རྒན་ཡག་འགྲོ་ཟེར་འོང་ད་ད་མོ་འོང་མྱོང་མང་གི་འགྲོ་མྱོང་མ་ཚ་མང་གི་ཟེར། འགྲོ་མྱོང་མང་གི་ཟེར་འོང་ད་ད་ནང་ལ་ཡག་ཅི་རྩེ་གི་ཟེར་མ་ང་གཉིས་རེད་ལ་མ་ཡག་འགྲོ་ཨ་ད་ཟེར་འོང་ད་ས་ཡོང་ཆགས་དུས་ར་ཅི་ཟེར། འགྲོ་གི་རེད། དེ་ནས་སྒོ་ཧ་ལ་ཡོང་། ད་མཚན་མཚན་རེད་དོ་རེད། ཅི་ཟེར་གོ་ར་གོ་ད་ཡོད་མ་རེད་ལེ། དེ་གི་ང་གཉིས་ནང་ལ་བཙལ་ཐུབ་ད་ཟེར། རེད་མ་ཚ་མང་ཟེར་སོང་། འགྲོ་མ་ཚ་མ་ཐུབ་དུ་སོང་། དེ་མོ་བོང་གི་བུ་ཚོ་ཟེར་ནས་ད་མོ་ག་དྲི་ཚེ་རེད། མོ་འགྲོ་མ་ཚ་མ་ཐུབ། མོ་འདི་འདུག་ག་ཟེར་འོང་ད་དེ་ནས་མ་རྒན་གི་ད་དེ་ཅག་དེ་འདྲ་ཅིག་ང་མོའི་དེ་ཅག་འབོ་ཁྱོད་འདི་རྩིས་ས་མ་འདུག་ཡིན་གཅིག་མིན་ཁྱོད་ཁ་ནས་ཤ་འགྲོ་དང་ཁྱོད་ཤ་འགྲོ་ཁྱེད་ཀྱི་མ་གི་ཟེར་ནས་མ་རྒན་ཆུ་པ་གྲོང་ཡོད་ས་ཁྱོད་ཤ་འགྲོ་ཁྱེད་ཀྱི་མ་གི་དོན་དང་ད་མོའི་ད་བུ་མོ་ནོ་ཁྲོད་བཙལ་འོང་ཟེར། དེ་བུ་མོ་ནོ་ཉོ་ཡག་དཀྲུག་བཙལ་ཟེར་ཟེར་བཙལ་འོང་ད་རེད། མོ་རེ་བོང་གི་བུ་ཚོ་མོ་ནོ་བསྡད་དོ་ད་རེད། དེ་ཡང་འགྲོ་ལེ་མེད་ཟེར་བ་དང་ཡིན་གཅིག་མིན་འགྲོ་དགོས་ཟེར། བུ་མོ་ཅི་ལེ་མི་ལེ་ཡིན་ཐང་ཡང་ཐང་ནས་ཡང་གཉིས་ས་ནང་ཁ་སོང་ཟེར། ད་ཟེར་གྱི་རེད་ཟེར་གྱི་རེད། མགུ་རུ་རིན་པོ་ཆེ་ཟེར་གྱི་རེད། དེ་བཟོ་དེ་རེད། དེ་པ་ཅི་ཆུ་ཚོད་3་པ་ཡང་རེད་ཟེར་ཟེར། དེ་མ་རྒན་དུ་ད་ཚང་མ་ཡོང་བ་ལྟ་འདུག་མ་ལེ། ཚང་མ་ལྟ་འདུག་དེ་རེད། དེ་ནས་མ་རྒན་དེ་ག་འཁོར་ལོ་བསྐོར་ནས་འདུག་འདུག་ཟེར་ས། འཁོར་ལོ་བསྐོར་འཁོར་ལོ་བསྐོར་འདུག་འདུག་ཟེར། མ་རྒན་བཟང་བཟང་པོ་ཆུ་ས་ད་ལ་མ་དཀོན་མཆོག་སོང་ད་འདི་འདྲ་གི་ཟེར་ཆོག་མ་ད་ཁྱོད་འདི་འདྲ་གི་སྤྲང་མོ་ཅིག་གི་ཟེར་ནས་ད་འདི་ཟེར་རྗེས་ཟེར་ཅི་གཏོང་ན་ཁོ་ཞིག་སུ་དུ་ཟེར་ན་པི་ཤེས་ཟེར་ལུས་ཡོད་ཡོད་རེད། ད་འདི་ནང་གི་མ་འདང་ཟེར་དུ་རྗེས་འགྲོ་ཧ་ལས་པ་ཡོང་དགོས་པ་ཅན་ངེས་པ་དང་རྫ་དགུ་འདྲ་ད་རེ་རེ་ན་རེ་རེ་ན་ད་རྫ་བརྒྱད་དྲག་རེ་དང་ཡོང་དགོས་པ་ཅན་ངོ་མ་ཅན་ཤ་ཟ་ཉན་སོ་མ་ལ་སོ། དེ་ཤ་ཟ་ཚ་དོར་མ་འདང་ཟེར་དུ་རྗེས་འགྲོ་དང་ཧ་ལས་པ་ཧང་སོང་ཟེར་དྲང་མོ་ཡོད་ད། དེ་ཟེར་དྲང་མོ་ཡོད་དུ་བཟུང་ཡོད་དོར་དེ་ནས་ཅན་གི་མ་རྒན་དེ་ད་ཁྱོད་བརྒྱ་ཆ་100་ཐག་རེད་པ་ཟེར། དེ་ནས་རྩ་བའི་བླ་མ་ཡོད་དང་ད་ཚོ་འབུལ་ནས་འཁོར་ལོ་བསྐོར་ནས་མ་རྒན་འདུག་ཟེར། དེ་སྲིང་མོ་ནང་ཕ་རྒྱ་འདུག་ཚུ་རྒྱ་འདུག་ད་ཧོ་ཟེར་ཟེར། ད་ངོ་མ་ཤ་ཚ་མོ་རེད། ཟིན་གཅིག་གི་རིན་དུ་སོ་ལེ་ཚང་མ་ཡོང་མ་གི་ཟེར་ཉན་ཉན་ལ་མ་ཤ་ཚ་ལེ་སོ་ལེ། ཡིན་ན་ཡང་དེ་ཟིན་སྒོ་གི་ནི་ག་ཇོ་ལ་མ་དེ་ཚང་མ་ར་ར་བཟོ་ད་མོ་ཏོ་ཟེར་ཟེར། དེ་མོ་སེམས་ད་ན་ག་ཨ་ཡི་འདི་དྲ་ངན་འདི་འགྲིག་གི་དཀའ་ལས་དེ་དེ་སང་མོ་ཧ་ལས་པ་སེམས་ནས་ན་ཡང་མོ་སྡུག་བསྔལ་གི་ཟེར་ཟེར། ཨ་དོ་འདྲ་འདྲ་བཟོ་འདི་ད་དེ་ར་ཆུ་ཚོད་3་པ་4་པ་རེ་འོང་ད་ད་ཅི་ཉོ་འགྲོ་ལྟར་ཤ་ཚ་བུ་མོ་ནོ། ཆ་རེ་མོ་ཐེག་ཐེལ་ཚུན་གོ་ཡོ་ཉོ། ཆ་རེ་ལྟད་མོ་འདལ་གོ་ཡོ་ཉོ། ད་ཁོ་ཚོས་ཟེར་སོ་མ་རེད་ལེ། དེ་ཉོ་ཡོ་ཡིན་ནི་གི་དོ་ཚོ་འདྲི་ད་དེ་མ་རྒན་དེ་གི་འདིར་འདང་དོ་ཚོ་འདུག་འདུག་ཟེར་ཟེར། ད་མོ་རེ་རེ་ཟེར་རེ་ཟེར་དོ་རེ་ད་ཉོ་གྲོ་ཉོ་ས་མ་གི་སང་ཡོང་མོ་རུ་མོ་རུ་ས་ས་རེ་ས་ས་རེ་དོ་ཚོ་དེ་དེ་བ་ཅི་མ་རྒན་གི་འཁོར་ལོ་བསྐོར་འདི་ཚོ་འཁོར་ལོ་བསྐོར་འདང་འདི་ཚོ་དེ་དེ་མ་རྒན་ཡོང་ཅི་ཟེར་གོ་རེ་མི་ཉི་མ་ཐང་ཐང་འདྲ་རེ་དེ་རེ་སོང་ད་མོ་མོ་གི་སང་ནོ་དོ་ཨའི། ད་ང་ངོ་མ་ཇེ་ཉེ་ཉེ་གི་ད་ང་རུ་ང་རུ་གི་ཅིག་ཅི་ཟེར་དགོས་རེད་གོ་བྱ་བ་རེ་སྒྲུབ་དགོས་པ་མ་གཏོགས་ད་ང་འདི་འདྲ་བཟོ་དུས་ན་ང་ཤི་དེ་ཡ་100%ཤི་དུ་ད་དེ་ཕི་ཅི་ཟེར་དགོས་རེད་ཕི་ཤི་ན་ཕི་དོང་ཕི་ཅི་ཟེར་དགོས་རེད་ཕི་ཤི་རྒྱུ་ཕི་ཤི་རྩ་མོ་འདྲ་ཅིག་ཕི་བཟོས་ག་ན་དགའ་དུ་པ་མ་གཏོགས་ང་ད་འདི་འདྲ་བཟོ་ཚེ་ཆི་དགོས་དུས་ང་ཚེ་ཆི་ས་མི་གི་སང་ཟིག་མོ་ཟིག་འགི་ཟེར་ཟེར་ཨ་ཟིག་འགི་ཟེར་དུ་ན་བུ་མོ་ཡང་འདྲི་མོ་ཆེ་ཟེར་ད་དེ་འདྲ་དཀའ་ལས་མི་ཐུབ་དུས་ནི་པས་སེམས་ནས་སེམས་ནས་དེ་ནས་མོ་དཀའ་ལས། ཡར་ལོང་མྱོང་གི་དེ་སྐད་གྲགས་ས་མི་གཅིག་དེ་ཨ་ཡེ་མོ་ད་མོ་ང་རུ་མི་བ་དུ་བ་མོ་ང་རུ་ང་རུ་གི་བྱ་བ་ཞིག་མ་སྒྲུབ་ན་ད་མོ་ངོ་མ་ཅན་གི་ཤི་ད་མོ་འདུག་གི་ན་འདུག་མྱོང་མེད་འགྲོ་གི་ན་འགྲོ་མྱོང་མེད་ཅན་པོ་རེད་ཡོང་དགོས་པ་ཅན་གི་དོ་དྲ་ཡིན་ཧ་ཅི་དོ་དཀའ་ལས་རེད་དེ་མི་ཉན་སོང་ནས་དག་མ་ཚ་གོང་ནས་འགི་ཅོག་ཅིག་མ་བྱས་ནས་ཟས་ཅི་སོ་ཟས་དེ་ན་མོ་རུ་པས་སེམས་འདེད་དེ་ཟེར་ངོ་མ་ངོ་མ་གུ་དུ་མོ་གི་ལྷུང་ཚ་ཡི་ད་ནས་ཨང་ད་མི་རུ་དུ་ཟེར་ད་ང་མི་རུ་དུ་100%མི་རུ་ད་ང་དང་ད་རེ་འགྲོ་གི་དགོས་དུ་བ་སོང་ནས་མོ་དེ་རེ་རེད་སོང་ས་ཨ། དེ་འདྲའི་རེད་དུ་བཟོ་ཡི་དེ་རེད་དེ་རེད་བསམ་མནོ་གཏོང་བསམ་མནོ་གཏོང་འདོད་རེད་དེ་རེད་ཡང་མི་རིགས་ལྟ་འོང་ཐ་ན་སྲིང་མོ་ནོ་ཤ་ཚ་བ་ལས་ངོ་མ་ཅན་གི་ད་མོ་རང་གི་མྱི་དུ་རྒྱལ་རྩེ་འོ་མ་དེ་མེད་ན་ཡང་ད་དུ་སོང་གི་སྲིང་མོ་སང་དེ་ཡོད་རེད་མ་རྒན་དེ་ཡོད་ཅི་ལི་མི་ལི་ཀོ་ནི་མོ་ལ་དགའ་དང་སྤྲོ་བ་ངོ་ད་དེ་མགོ་ངན་མགོ་ཅི་ཟེར་གི་དེ་ཅང་ཡིག་དེ་མགོ་ཡག་དེ་འོང་ཐ་ན་མོ་སེམས་ངོ་མ་དྲོ་ཁུག་འདྲ་དྲང་མོ་དེ་ཚེ་ད་མོ་རང་གི་ཅི་ཟེར་གི་འདི་རུ་རྒྱལ་མེད་ན་ཡང་ད་མོ་གི་མ་རྒན་འདོད་ན་ད་དྲ་པེ་ཡང་ད་དྲ་དེ་ཐག་རིང་ས་འདྲ་ག་ན་ཡོད་སོང་ན་གང་ད་ཅང་། ད་མོ་འདི་རུ་གི་སྲིང་མོ་དང་མ་ད་དྲག་པའི་གཅིག་གཅིག་འདྲ་ཅིག་བཟོ་ནས་ད་བཟོ་ད་ཧ་ལས་པ་སེམས་ག་འདི་དྲ་ཡིན་ན་ཤ་ཚ་དུ་བ་སང་ནས་ཡང་དེ་འདྲའི་བཟོ་སེམས་དྲན་དེ་འདྲ་བཟོ་ནས་མོ་རུ་བསྡད་ས་ཨ། བཀའ་དྲིན་ཆེ། ཚང་མ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ་ཁྱེད་རྣམ་པ་བཀའ་དྲིན་ཆེ། དྲ་རྫི་ས་འགག་པ་དེ། ད་འདི་རྫི་དྲ་རྫི་ས་འགག་འགྲོ་གི་རེད་ང་འདི་ནོ། ཡི་གེ་རྩེ་ཕ་ཆེན་དྲ་རྫི་ས་འགག་འགྲོ་གི་རེད་དྲ་འགག་ཨ་དེ་ཁྱེད་རྣམ་པ། དྲ་འགག་ཨ་དེ། ད་ཕལ་ཆེར་འདི་ནང་འགག་གི་མ་རེད་ན་ཡང་ནང་འགག་འགྲོ་སོང་ན་མི་ཤེས། བཀའ་དྲིན་ཆེ་བཀའ་དྲིན་ཆེ། ལོ་གཅིག་རྗེས་ཅིག་དོན་དག་རེད་མི་འགའ་ཕལ་ཆེར་སྐར་མ་ཟད་འགྲོ་ལིང་ས་ལང་གི། དྲ་འདི་ཡི་གེ་འདྲ་བཙལ་འདུག་བཀའ་དྲིན་ཆེ་ཚང་མ་ཁ་དྲོ་ཚེ་རིང་། ཁ་པར་ནི་མི་ཤེས། ད་ཨ་སུ་གོང་གི་དུས་ཚོད་ཡིན་ལེ་མི་ཤེས་ཅི་ཡིན་སོ་རེ་མི་ཤེས་འདི། སྐར་མ་འདྲ་དུ་དྲང་མོ་ཟད་ཙ་དེ་ཡོང་མིན་ན་ངའི་སྒོ་དྲང་མོ་ཤི་ཡོད་ས་མང་གི་ལེ། ཡོང་མིན་ན་ཐད་གཏོང་བཟོ་དུ་དྲང་མོ་འགྲོ་ཆེ་སོ་ས་ལང་གི། བཀའ་དྲིན་ཆེ་མེ་ཡོ་མེ་ཡོ་ཟེར་མ་རེད་འཇུག་རུ་ནོ་མ་རེད་ཨ་ནོ་འདྲ། བཀའ་དྲིན་ཆེ། ཚུ་བ་བཀའ་དྲིན་ཆེ་ཁྲི་སང་ཆེ་སོ་རུ་ས་ནས་ས་ཁ་དྲོ་ཚེ་རིང་ཨ། བཀའ་དྲིན་ཆེ་བྱ་བ་ལམ་འགྲོ་ཁྱེད་རྣམ་པ་མེ་ཡོ་ཁ་སེ། ཁ་ད་ད་ད་ཁ་སེ་མང་གི་ང་གི་འདི་གིན་བཤད་འདུག་སོ་རེ་ལེ། ང་རུ་གོ་མོ་དྲ་ཁ་ནས་སྐད་ཆ་བཤད་འདུག་སོ་རེ་ཨ། ཐག་ཤང་སེ་མང་གི་བཀའ་དྲིན་ཆེ། ཁ་ས་མང་གི་ཨ་ཕ་ཆེན་གོ་ས་མང་གི་བཀའ་དྲིན་ཆེ། གོ་ཨ། ད་ད་འདི་ཚོ་སྐར་མ་ཉོ་གི་ན་ཉོ་ཧེ་བསྡད་སོང་མང་གི་པ། སྒོ་མི་མ་འཇག་ན་ཕ་ཆ་ཉོ་ཧེ་བསྡད་སོང་ས་མ་རེད། བཀའ་དྲིན་ཆེ་ཉིན་ཧ་མེ་ཉུ་སེ་ཉི་མ་ཧ་ཉི་མ་ཧ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་ཁ་དྲོ་བྱ་བ་ལམ་འགྲོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨང་བཀའ་དྲིན་ཆེ་ཨ་ཚང་མ་ལགས་ཀྱི་རྒྱལ་རྣམ་པ་བཀའ་དྲིན་ཆེ་དང་འདྲ་ཉེ་རྩ་དང་ཚེ་ནས་ཚ་ཉི་མ་ཁེར་མ་བཀའ་དྲིན་ཆེ་ད་ཡོང་མ་ན་ང་ཚོ་ད་སོང་ཉི་ཤེས་ཀྱི་བཟོ་གི་རེད་ད་ངས་སྐར་མ་ཉོ་གི་ན་ཉོ་གི་མི་དེ་ཐོན་པི་ལ། སྐར་མ་རེ་ཉོ་གི་ད་ན་ཡོང་འབྱུང་འགྲོ་མི་དེ་ཡིན་གྱི་བཟོ་ནི་ཉོ་ལི་ཟི་མ་ཉོ་ཤེས་ཀྱི་མ་རེད་ངས། བཀའ་དྲིན་ཆེ་ཚང་མ་ཨ་ནུ་ནུ་ཟེར་སོང་མང་གི་ད་ནི་ཕ་རྒྱ་དེ་ནང་དུ་རེབ་དེ་ཨ་ཡོང་ཕ་རྒྱ་དེ་ནང་ནས་སྒོ་རྒྱག་ཡོད་ན་ཡོང་ཉི་མང་པོ་གཅིག་གི་སྒོ་ཐ་ས་མང་ག་ཨ་ཐག་དེ་མི་ལོ་དེ་ལས་བཀའ་དྲིན་ཆེ་ཚང་མ་ད་ཅི་ས་ཅི་ཅི་རེད་ཚ་སོང་། དེ་དེར་དེའི་ག་དེ་ནང་ང་ཚོ་དེ་ནི་མི་བཤད་ཀྱི་བཟོ་ཨ་རེད། བཀའ་དྲིན་ཆེ། སི་ཙང་ནི་ཁོང་ཉང་ཚེ་གཅིག་བཀའ་དྲིན་ཆེ་ཚང་མ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ། 好的，那你明天说吧，早点睡。 བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཁ་དྲོ་བྱ་བ་ལམ་འགྲོ། ནི་རི་ཤ་ཚ་མོ་ཐོ་འོང་ཅི་རེད་དེ་ཁ་འཇུག་འགྲོ་སོང་། ཡི། ཧི་ཧི་ཤ་ཚ་མོ་འདྲ་པུ་ར། ཤེས་ཤེས་གོ། འཇུག་འགྲོ་སོང་པུ་ནོ་འདི་བཟོ་འོང་ལི་མ་རེད་ཨ། འདི་ནང་ལ་ཅི་ཡག་ག་སི་ད་ཅི་ཙེ་འོང་ལི་མ་ནི་ཕོར། ཕ་རེ་གཉིས་རེད་འགྲོ་ཕ་རེ་སྒྲོལ་མ་འདྲ་ཅིག་པོ་ནོ་ཤ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་འདི་ཕ་ཆེ་ང་གི་མ་ནོ་ཁུལ་ཡོད་འདུག་ད་གིན་སོ་ཅི་རེད། བཀའ་དྲིན་ཆེ། 今天说 བཀའ་དྲིན་ཆེ། འདི་རེད། བོ་ཁ་ནང་མ་ཅི་ཡི་ཙེ་ཤོ། འདི་ཁུལ་ཡོད་ཚ་དེ་འདྲ་རེད་འགྲོ་ས་བ་སི་ཕ་ཆེ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ་བྱ་བ་ལམ་འགྲོ། དེ་གི་ད་འདི་བཟོ་གི་ཨ་རེད་ད་ང་དེ་རིང་ཡོང་འདང་གི་ཟིག་གོ། ནི་ཤེས་རེ་བོ་ཚེ་ང་འདང་གི་ཟིག་གོ་འདི་མང་གི་འདི། ཁ་པར་གཅིག་ཏུ་མང་གི་ལེ།